ཆོས་བྱེད་དགོས་རེད་ཟེར་དུས་ཆོས་ཟེར་དེ་བཟོ་བཅོས་རྒྱབ་ཡས་ལ་ཟེར་དགོས་རེད། བཟོ་བཅོས་རྒྱབ་ཡས། བཟོ་བཅོས་རྒྱབ་དགོས་རེད་ཟེར་དགོས་རེད། ག་རེ་བཟོ་བཅོས་རྒྱབ་དགོས་རེད་ཟེར་ན། སེམས་བཟོ་བཅོས་རྒྱབ་དགོས་རེད། སེམས། སེམས་བཟོ་བཅོས་རྒྱབ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། སེམས་མ་རུངས་པ་དང་ངན་པ། མི་ལ་གནོད་པ་སྐྱེལ། སེམས་ཅན་ལ་གནོད་པ་སྐྱེལ། བསམ་བློ་སྡུག་ཅག་འཁོར་བསྡད་དེ་ཕར་བཀག་ནས་དེའི་ཚབ་ལ་ཨེ་ནི་སེམས་ཅན་གཞན་ལ་ཕན་ཐོགས་བྱེད་ཀྱི་སེམས་པ། བྱང་ཆུབ་ཀྱི་སེམས། སྙིང་རྗེ་ད་རེད་བ། ཅིག་ད་མང་པོ་ཅིག་ཡོད་རེད་བ། ཡག་གི་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ཚུར་བསྒྱུར་དགོས་རེད་ཟེར་བ་རེད། ད་མདོར་བསྡུས་ན། དེ་བསྒྱུར་དགོས་ཡའི་དོན་དག་ག་རེ་རེད་ཟེར་ན། ཨེ་ནི་ང་ཚོ་ཚང་མ་བདེ་བ་འདོད་ཀྱི་འདུག་བ་ཟེར། སྡུག་བསྔལ་འདོད་ཀྱི་མི་འདུག་བ་ཟེར། བདེ་སྐྱིད་འདོད་ཀྱི་འདུག་བ་ཟེར། བདེ་སྐྱིད་དགོས་ཀྱི་ཡོད་ན་བདེ་སྐྱིད་ཡོང་ཡས་ཀྱི་རྒྱུ་དེ་ག་རེ་རེད་ཟེར་ན། ཨེ་ནི་སེམས་བཟང་པོ་བྱེད་ཡས་ལ་སོགས་པ་དང་། ཨེ་ནི་དངོས་ཡོད་གནས་ཚུལ་ཤེས་ཡས་ལ་སོགས་པ་དང་ད་དེ་ཚོ་རེད། དེ་ང་ཚོ་ལ་ད་ལྟ་ཞེ་དྲག་ཡག་པོ་ཡོད་མ་རེད། ང་ཚོ་བདེ་སྐྱིད་དེ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡག་ག་རིགས་དེ་ང་ཚོ་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། སྡུག་ག་རིགས་དེ་ག་རེ་བྱས་ན་ཡང་ཁོ་མ་ཅིག་ཤོར་འགྲོ་མཁན་བཟོ་འདྲ་ཅིག་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་འགྲན་སེམས་དེ་ཚོ་ཤོར་འགྲོ་མཁན་འདྲ་ཅིག་ཡོད་རེད། ད་འདི་ང་གི་མི་མང་པོ་གིས་དྲི་བ་བཏང་མྱོང་། དེ་རིང་ཁ་སང་ང་དེ་འཛིན་གྲྭ་ལོ་གཞོན་པ་ཚོ་ལ་འཛིན་གྲྭ་ཅིག་ཚུགས་བསྡད་ཡོད། དེ་དུས་ཁོང་ཚོས་དྲི་བ་བཏང་གི་འདུག་མི་མང་པོ་དྲི་བ་དེ་བཏང་གི་རེད། ང་ཚོ་ག་རེ་རེད་ཟེར། ཡ་སྡུག་ག་ཕྱོགས་ལ་སེམས་ཤོར་འགྲོ་ཡ། ཡག་ག་ལ་ཞེ་དྲག་མ་ཡོང་གི་དེ་ག་རེ་རེད་ཟེར་དྲི་བ་བཏང་གི་རེད། དེ་ལན་ཁག་པོ་ཡོད་རེད། ད་མང་པོ་ཅིག་གིས་ག་འདྲས་ལབ་ཀྱི་རེད་ཟེར་ན། དེ་ག་རེ་རེད་ཟེར་ན། ང་ཚོ་དཔེ་དེ་སྐྱེ་བ་མང་པོ་ནས་སྡུག་ག་ལ་གོམས་བསྡད་ཡོད་རེད། ཡག་པོ་ལ་གོམས་ཡོད་མ་རེད་ཟེར་གོ་རེད། ཟེར་གོ་རེད་དེ། དེ་གའི་ལན་ཡག་པོ་རང་ཐེབས་མ་སོང་ང་ལ་ཡིན་ན། ག་རེ་ཟེར་ན་ཡང་བསྐྱར་དྲི་བ་དེ་སླེབས་ཀྱི་རེད་བ། སྐྱེ་བ་མང་པོ་སྡུག་ག་ལ་གོམས་ཏེ་ཡག་ག་ལ་མ་གོམས་ཡོད་དེ་ག་རེ་རེད་ཟེར་གི་རེད་བ། འོ་དེ་ཟེར་ཡོང་དུས་ད་དེང་སང་ངས་ལན་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། དེ་ག་རེ་ཟེར་ན། དང་པོ་ང་ཚོ་ཚན་རིག་པའི་ཐོག་ནས་བཤད་པ་ཡིན་ན། དང་པོ་ང་ཚོ་སེམས་ཅན་རེད་ཟེར། དུད་འགྲོ། Animal, we are animals. དུད་འགྲོ་རེད། དུད་འགྲོ་ཡིན་དུས་དུད་འགྲོའི་གི་ལས་ཀ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཕོ་མོ་ཕན་ཚུན་མཉམ་དུ་བསྡད་ནས་ཁོ་རང་གི་རིགས་རྒྱུད་དེ་མར་སྤེལ། རེད་བ། རིགས་རྒྱུད་མར་སྤེལ། ལས་ཀ་གཙོ་བོ་གཅིག་དེ་རེད། འདོད་ཆགས་བྱས་བྱས་ནས་ཆགས་པ་སྐྱེས། རེད་བ། སྤུ་གུ་བཟོས། ཨ་ནི་མི་རིགས་རྒྱུད་པ་དེ་མར་སྤེལ། སེམས་ཅན་ཚང་མ་ལ་ལས་འགན་འདི་ཡོད་རེད། སྙིང་རྗེ། རེད་བ། གཅིག་དེ་ཡོད་རེད། གཉིས་པ་དེ་ད་ཁོ་རང་གི་ཁ་ལག་ཡིན་ན་རེད། ཁོ་རང་གི་ནང་མི་དང་འབྲེལ་བ་ཡིན་ན་རེད། དེ་འདྲས་ལ་བར་ཆད་བྱེད་མཁན་གྱི་སེམས་ཅན་གཞན་དག་བྱུང་ན། ཨ་ནི་ལམ་སང་འཛིང་ནས་དེ་ཁ་གཏད་བཅག་བྱས་ཏེ། སེམས་ཅན་གྱི་གོམས་གཤིས་འདི་ཡོད་རེད། བྱས་དུས་འདོད་ཆགས་གཅིག་བྱས། ཨ་ནི་དེ་ག་ནང་བཞིན་ང་རྒྱལ་དང་ཁོང་ཁྲོ་ཡོད་ཡས་དེ། རྒྱུ་མཚན་གཅིག་དེ་དེང་སང་ཚན་རིག་པའི་དེབ་ཀྱི་ནང་དེ་འདྲས་བཤད་ཀྱི་འདུག་དེ་སྙིང་རྗེ་པོ་མཐོང་སོང་། ཕལ་ཆེར་ཡིན་ས་རེད། ད་དེ་ཡིན་དུས་ང་ཚོ་ལ་དེ་ཡོད་རེད། ང་ཚོ་དང་པོ་སེམས་ཅན་རེད་བ། དེ་གོམས་བསྡད་ཡོད་རེད། ང་ཚོ་གོམས་བསྡད་ཡོད་དུས་དེ་ཚོ་ཕྱོགས་ལ་ང་ཚོ་འགྲོ་གི་རེད། ད་ཡིན་ན་ཡང་ཅིག་ངན་པ་ཕྱོགས་ལ་གོམས་བསྡད་དེ་རྐྱང་རྐྱང་འགྲོ་ན་མ་གཏོགས་གི་དེ་ནས་ཡང་ཐར་ཡས་མེད་པ། འགྱུར་བ་བཏང་ཡས་མེད་པ་དེ་འདྲས་རེད་པས་ཟེར་ན། ཨོ་ཡ་ཡ། ཡ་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 ཡ། བྱས་ཙང་། ངས་ཁྱེད་རང་ཚོ་ལ་ཕར་བལྟ་གི་འདུག་རེད་བ། ཁོ་ཚོས་ང་ཀེམ་ར་ལྟ་རོགས་ཟེར་གི་འདུག་བྱས་ཙང་ཊི་ཝི་སི་ཀི་རིན་དེ་ངའི་མདུན་ལ་མེད་བ། ཡ་ཡ། ཕར་ཙམ་ཏག་ཏག་རེད། ཡང་ཕེ་སི་བུག་ལ་ལྟ་མཁན་གཞན་དག་ཡོད་ས་རེད། ལགས་སོ་ལགས་སོ། དེ་བྱས་ནས་ཁ་སང་དཔེ་མཛོད་ཁང་ནང་ལོགས་ལ་ད་ལྟ་ཉན་མཁན་མི་གཉིས་རང་མ་གཏོགས་མི་འདུག་ད་ཕེ་སི་བུག་ལ་བལྟས་སུ་ཡོད་སྲིད་ཀྱི་རེད། ད་ཁྱད་པར་མི་འདུག་འོ་དེ་བྱས་ནས་ག་རེ་ཟེར་དགོས་རེད། ཨ་ནི་སྔོན་མ་གི་ད་སེམས་ཅན་གྱི་གོམས་གཤིས་དེ་རང་མ་གཏོགས་འགྱུར་བ་བཏང་ཡས་མེད་པ་རེད་པས་ཟེར་ན་རྩ་ནས་མ་རེད། དེ་མིན་པ་དེ་ང་ཚོ་ག་འདྲས་ཧ་གོ་གི་འདུག་ཟེར་ན། ང་ཚོ་དཔེར་ན་ཆོས་ལ་དོ་སྣང་མི་བྱེད་མཁན་ཅིག་ཡིན་ན་ཡང་། ལོ་ཆུང་ཆུང་སྐབས་ལ་ང་ཚོས་ད་སྣང་བ་སྐྱིད་པོ་རེ་བྱས། འདྲ་མི་འདྲ་བྱེད་ཡས་དེ་ཚོ། མི་ལ་རྒྱག་རེས་རྒྱག་ཡས་ལ་སོགས་པ་ག་རེ་ཡིན་ན་བྱེད་ཡས་དེ་ཚོ་ག་ལེ་ག་ལེ་ལོ་ཡར་སྨིན་ཡོང་དུས། ལོ་ཕྲན་བུ་ཆེན་པོ་ཆགས། ཉམས་མྱོང་བསགས་ཡོང་དུས། ཨེ་ནི་རྒྱག་རེས་རྒྱག་ཡས་དང་སྐྱག་རྫུན་བཤད་ཡས་དང་དེ་ཚོ་ཆོ་མེད་པ་རང་བཞིན་གྱིས་མཐོང་ཡོང་གི་འདུག་བ། མི་མཐོང་ཡོང་གི་འདུག་བ། ཨིན་ཇི་སྐད་མ་གསུངས་ན། That tells volumes. གསལ་པོ་ཤེས་ཀྱི་འདུག་བ་དེ། འོ་དེ་འདྲ་ཡིན་དུས་ད་ཁོ་ད་གུཌ་ནིའུ་སི་རེད་དེ། དེ་གནས་ཚུལ་ཡག་པོ་ག་རེ་ཟེར་ན། ང་ཚོ་གི་འབད་བརྩོན་བྱས་པ་ཡིན་ན་ཡག་ཏུ་འགྲོ་ཡི་ཡོད་པ། འགྱུར་བ་འགྲོ་ཡི་ཡོད་པ་རེད། དེ་འགྱུར་བ་འགྲོ་བ་ལ་བརྟེན་ནས་ཨ་ནི་མི་ཚེ་ནང་ལ་དཀའ་ངལ་ག་རེ་བྱུང་ན་ཡང་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཡས་ཀྱི་བསམ་བློ་ཡོང་གི་ཡོད་རེད། ད་སྦྱོང་བརྡར་བྱས་ན། སྦྱོང་བརྡར་བྱས་ན། ད་དེ་སྦྱོང་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་དེ་ཡང་བདེ་བ་རྒྱུན་རིང་པོ་ཅིག་འདོད་ཀྱི་ཡོད་རེད། རེད་བ། སྡུག་བསྔལ་དེ་ནི་ཆུང་ཆུང་ཅིག་ག་འདོད་ཀྱི་ཡོད་མ་རེད། དེ་འདྲའི་བདེ་བ་ཆེན་པོ་ཅིག་འདོད་ཀྱི་ཡོད་ན། ཨེ་ནི་འདོད་ཀྱི་ཡོད་ཟེར་ལབ་ན་ཕན་གྱི་མ་རེད་བ། བདེ་བ་ཆེན་པོ་དེ་ཡོང་ཡས་ཀྱི་ཐབས་ལམ་ཅིག་བཙལ་དགོས་རེད་བ། འོ་ཐབས་ལམ་ཅིག་བཙལ་ཡས་དེ་ག་རེ་ཟེར་ན། ད་སེམས་དེ་ག་ལེར་འགྱུར་བ་བཏང་ནས། བྱས་ཙང་སྒོམ་རྒྱབ་དགོས་རེད་ཟེར་ལབ་འདུག་བ། སྒོམ་རྒྱབ་དགོས་རེད་ཟེར་དུས་ཅིག་ཙོག་ཙོག་ཅིག་བསྡད་མིག་བཙུམ་ཟེར་དགོས་མ་རེད། སྒོམ་རྒྱབ་ཟེར་དུས་སྒོམ་ཟེར་དེ་གོམས་འདྲིས་བསྟེན་དགོས་རེད་ཟེར་དགོས་རེད། You have to get habituated. ག་རེ་ལ་གོམས་འདྲིས་བསྟེན་དགོས་རེད་ཟེར་ན། ཁོང་ཁྲོ་དང་འདོད་ཆགས་དང་ཞེ་སྡང་དང་མ་བིན་ཤེས་དང་འདི་ལ་གོམས་འདྲིས་བསྟེན་དགོས་མ་རེད། We are already expert. དེ་གོམས་འདྲིས་བསྟེན་དགོས་མ་རེད། ད་གོམས་འདྲིས་ག་པར་བསྟེན་དགོས་རེད་ཟེར་ན། ཨ་ནི་ང་ཚོ་གི་མ་གོམས་ས། མ་གོམས་ས་ཅིག་ཡོད་རེད་བ། སྙིང་རྗེ། བྱམས་པ། སྟོང་ཉིད་རྟོགས་པའི་ཤེས་རབ་ག་རེ་འདི་ཚོ་ཕྱོགས་ལ་ང་ཚོ་གོམས་འདྲིས་ཞེ་དྲག་མེད་དུས་དེ་ལ་ཕར་གོམས་འདྲིས་བསྟེན་དགོས་རེད། གོམས་འདྲིས་བསྟེན་ན་ཨ་ནི་ལས་སླ་རུ་སླ་རུ་འགྲོ་གི་རེད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི། གོམས་འདྲིས་བསྟེན་ན་ལས་སླ་རུ་སླ་རུ་འགྲོ་གི་རེད་ཟེར་གྱི་སྐད་ཆ་བཤད་ཀྱི་འདུག་བ། འོ་འདི་རེད། འོ་དེ་འདྲས་རེད། ད་ཆོས་བྱེད་ཟེར་དུས་ད་དོན་དག་གཙོ་བོ་འདི་རེད། ད་ཆོས་བྱེད་ཟེར་དུས་ཁོ་གཙུག་ལག་ཁང་ལ་སྐོར་ར་སྐོར་ཤོག་ཟེར་གྱི་ཡོད་མ་རེད། ཕྱག་འཚལ་ཤོག་ཟེར་གྱི་མ་རེད། གཙུག་ལག་ཁང་སྐོར་ར་སྐོར་ན་འགྲིག་གི་རེད། ཕྱག་འཚལ་ན་འགྲིག་གི་རེད། ཡིན་ན་གཙོ་བོ་དེ་མ་རེད། གཙོ་བོ་ག་རེ་ཟེར་ན་སེམས་འགྱུར་བ་བཏང་ཡས་དེ་རེད། སེམས་འགྱུར་བ་བཏང་ཡས་དེ་རེད་བ། སེམས་འགྱུར་བ་བཏང་ཡས་དེ་རེད། ཁོ་སོ་སོ་གི་སེམས་ཀྱི་འགྱུར་བ་ཅིག་མ་བཏང་ན། དེང་སང་གི་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ། ཕྱི་ལོགས་ཀྱི་མཐུན་རྐྱེན་ཡག་པོ་ཅིག་བྱུང་ན། ཁང་པ་ཡག་པོ་ཅིག་བྱུང་ན། རེད་བ། ཨེ་ནི་བྱུང་ན་དེའི་སྒང་ལ་མོ་ཊ་ཅིག་བྱུང་ན། ཨེ་དེའི་སྒང་ལ་བྱུང་ན་སུའི་མིང་པུལ་ཅིག་བྱུང་ན། ད་དེ་འདྲའི་བཟོ་འདྲ་ཕྱི་ལོགས་མཐུན་རྐྱེན་དགའ་རོགས་བྱུང་ན་ཨེ་ནི་ཧ་ལམ་དཔེ་ཅིག་མི་ཚེ་འདི་འགྲིག་པའི་བཟོ་འདྲ་ཅིག་བསམ་གྱི་འདུག་བ། དེ་རྩ་ནས་དུས་ཚོད་ཡག་པོ་རེད། དུས་ཚོད་ཡོད་ན་ཡག་པོ་རེད་དེ། དེ་འགྲིག་གི་ཡོད་མ་རེད། འགྲིག་གི། ནང་གི་བསམ་བློ་དེ་འཁྲུག་དེ་ཡོད་ན། བསམ་བློ་བཏང་སྟངས་མ་ཤེས་ན། འོ་ད་རྒྱལ་པོ་རྒྱལ་སྲིད་ཟས་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་བསྡད་ཀྱང་སྦོ་ཇེ་ཇེ་ཟེར་ལབ་པ་ནང་བཞིན་གྱི་ཁོ་ག་ཚད་རག་པ་ཡིན་ན་ཡང་ཁོ་བདེ་སྐྱིད་ཐོབ་ཡས་ཅིག་དང་དེ་འདྲ་ཅིག་མེད་པ་ཡིན་དུས། འོ་ད་དེ་བྱས་ཙང་སོ་སོའི་བདེ་སྐྱིད་དངོས་གནས་འདོད་ཀྱི་ཡོད་ན་ད་སེམས་འགྱུར་བ་བཏང་དགོས་རེད། ཐབས་ལམ་གཞན་དག་ཡོད་མ་རེད་ཟེར་དགོས་རེད། མཁྱེན་སོང་ཨ། འོ་དེའི་དོན་དག་ལ་ད་དེ་རིང་ང་ཚོ་མཉམ་དུ་འཛོམས་ཡས་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཨེ་ནི་གཙོ་བོ་སློབ་སྦྱོང་སྦྱང་། སློབ་སྦྱོང་སྦྱང་། གནས་ལུགས་ཤེས། འགྱུར་བ་བཏང་། དེ་འདྲའི་ཐོག་ནས་འགྲོ་ཡས་ཅིག་རེད་མ་གཏོགས་ཀྱི། ཕྱག་འཚལ་ལོ་ཟེར་ལབ་བྱས་ནས། མིག་བཙུམ་རེད་བ། ཨེ་ནི་ཅིག་རྨོངས་དད་རེད་བ་ཅེས་སྐོར་ར་རེ་སྐོར། ད་ང་ཚོ་མང་ཆེ་གི་མི་མང་མང་ཆེ་གི་སློབ་སྦྱོང་མེད་པ་ཡིན་ཙང་དེ་འདྲ་བྱེད་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ང་ཚོ་རླུང་རྟ་རྒྱུགས་ནས་ད་དད་པ་བྱེད་ས་དེ་ནོར་ཡོད་མ་རེད་ད། དད་པ་བྱེད་ས་དེ་ནོར་ཡོད་ན་ད་དཔེ་བསགས་ཡས་རེད་འདུག་བ། ད་དད་པ་བྱེད་ས་དེ་ནང་ཆོས་ལྟ་བུ་ཅིག་ཡག་པོ་ཅིག་ཡིན་དུས་དེ་ནོར་མེད་ཙང་ད་ང་ཚོ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་འདུག་བ། འོ་དད་པ་ཙམ་མ་ཡིན་པ་བྱས་ནས་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་སྦྱང་དགོས་རེད། སློབ་སྦྱོང་སྦྱངས་ནས་ཤེས་པ་བྱེད་དགོས་རེད། འོ་དེ་རེད། བྱས་ཙང་ང་ཚོ་དཀའ་ངལ་མང་ཆེ་བ་དེ་སློབ་སྦྱོང་སྦྱངས་ནས་ཤེས་དགོས་རེད་ཟེར་དེ་ག་རེ་ཟེར་ན་དཀའ་ངལ་མང་ཆེ་བ་མ་ཤེས་ནས་བྱུང་རྒྱུ་རེད། དེང་སང་དེའི་སྒང་ལ་ངས་སྣོན་པ་ཅིག་རྒྱབ་ཀྱི་ཡོད། གཅིག་མང་ཆེ་བ་དེ་མ་ཤེས་པས་བྱུང་རེད། གཉིས་པ་ཤེས་ནས་མ་བྱས་ནས་ལས་ཀ་མ་བྱས་ནས། དེ་གཉིས་རེད། མ་ཤེས་པ་དང་མ་བྱས་པ་གཉིས་ཀྱི་ཐོག་འགྲོ་གི་ཡོད་རེད། བྱས་ཙང་ད་དང་པོ་ང་ཚོ་ནང་ཆོས་སྦྱངས་ནས་ཤེས་པ་ཅིག་བྱེད། ཤེས་སོང་ན་གང་ཐུབ་ཐུབ་ཅིག་ཉི་མ་གཅིག་ལ་སངས་ད་རྒྱས་ཀྱི་མ་རེད་དེ། ཡིན་ན་གང་ཐུབ་ཐུབ་ཅིག་ཉམས་ལེན་བྱེད་ཀྱི་ད་བསམ་བློ་བཏང་དགོས་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོ་ཁ་སང་ང་ཨོ་སི་ཀྲེ་ལི་ཡ་འགྲོ་དུས་བཀའ་མོལ་བྱུང་། ད་དེ་རིང་ང་ཚོ་དེ་ག་རེ་ཟེར་དགོས་རེད། བཤད་དེ། བློ་སྦྱོང་སྙན་བརྒྱུད་ཆེན་མོའི་གི་རྣམ་བཤད་ཉི་མའི་འོད་ཟེར་ལས་བཏུས་པའི་བློ་སྦྱོང་དོན་བདུན་མའི་རྩ་ཚིག་ཟེར་དེ། སྤྱིར་བཏང་བློ་སྦྱོང་དོན་བདུན་མ་དེ་ཨིན་ཇི་སྐད་མ་སོང་ན་ཝར་ཤན་ཟེར་དགོས་རེད་པས། ད་རྩ་ཚིག་དེ་ཏོག་ཙམ་མང་ཉུང་དང་གོ་རིམ་དང་དེ་འདྲའི་ཆ་ནས་མ་འདྲ་མང་པོ་འདུག་མ་འདྲ་མང་པོ་འདུག་དེ་ཡིན་ན་ད་ལྟ་ངེད་ཀྱིས་ཕྱོགས་བསྡུས་བྱས་བཞག་པ་དེ་གཙོ་བོ་བློ་སྦྱོང་སྙན་བརྒྱུད་ཆེན་མོའི་རྣམ་བཤད་ཉི་མའི་འོད་ཟེར་ཟེར་དེ་ད་དེབ་ཅིག་དཔེ་ཆ་ཅིག་ཆ་ཚང་ཡོད་རེད། དེ་རྗེ་རིན་པོ་ཆེ་གི་སློབ་མ་ཅིག་གིས་མཛད་བཞག་རྒྱུ་ཅིག་རེད། ད་ལྟ་བློ་སྦྱོང་དོན་བདུན་མའི་འགྲེལ་པ་རེད། བློ་སྦྱོང་ཉི་མའི་འོད་ཟེར་ཟེར་དེ། འོ་དེའི་ནང་གི་རྩ་ཚིག་ཡོད་རྒྱུ་དེ། ཚུར་བསྡུས་བཞག་པ་བཟོ་འདྲ་པོ་ཅིག་རེད། དེ་ནས་ཡིན་དུས་ད་རྩ་ཚིག་དེའི་ནང་ལ་ང་ཚོ་ག་ལེ་ག་ལེ་འགྲོ་ན། རྩ་ཚིག་དེའི་ནང་ལ་དང་པོ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་བ། ཐུགས་རྗེ་ད་དེ་རྩ་ཚིག་ཁ་ཤས་ནང་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་བསྡད་མི་འདུག་ད་ད་ལྟ་འདི་ཡོད་པའི་དབང་དུ་བཏང་ནས་འདི་བཞག་བཞག་ཡོད་རེད། ཐུགས་རྗེ་ད་ལྟ་ཕལ་ཆེར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དེ་ད་ལྟ་བློ་སྦྱོང་ཉི་མའི་འོད་ཟེར་གྱི་རྩ་ཚིག་འདིའི་ནང་ལ་ཡང་ཕལ་ཆེར་མི་འདུག་བསམས། ཐུགས་རྗེ་ཆེན་པོ་ལ་གང་ལྟར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དུས་ད་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཟེར་དགོས་རེད། སྙིང་རྗེ། ང་ཚོ་བོད་པ་ཚང་མ་གིས་སྙིང་རྗེ་སྙིང་རྗེ་ཞེ་པོ་ལབ་ཀྱི་རེད་བ་ཁ་ནས། བྱས་ཙང་སྙིང་རྗེ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་གཞན་དག་གི་སྡུག་བསྔལ་མཐོང་ནས་སེམས་ཅན་གཞན་དག་གི་སྡུག་བསྔལ་དེ་མེད་པ་ཆགས་རོགས་བྱས་ན་བསམ་པའི་བསམ་བློ་བྱས་ན་སྙིང་རྗེ་ཟེར་དགོས་རེད། སེམས་ཅན་གཞན་དག་དེ་སྙིང་རྗེ་བ་ལ་སེམས་ཅན་གཞན་གྱི་སྡུག་བསྔལ་མཐོང་དགོས་རེད་བ། སེམས་ཅན་གཞན་གྱི་སྡུག་བསྔལ་མཐོང་བ་ལ་སྔོན་ལ་སོ་སོའི་སྡུག་བསྔལ་མཐོང་དགོས་རེད། དཔེར་ན། ག་རེ་ཟེར་དགོས་རེད། ང་ཚོ་རང་སྟེང་དུ་ངེས་འབྱུང་སྐྱེ་བ་ལ་རང་གི་སྟེང་གི་སྡུག་བསྔལ་མཐོང་དགོས་འདུག་བ། རེད་བ། དེ་དང་ནང་བཞིན་གཞན་སྟེང་ལ་སྙིང་རྗེ་སྐྱེ་བ་ལ་གཞན་སྟེང་གི་སྡུག་བསྔལ་མཐོང་དགོས་ཅིག་དེ་རེད་བ། བྱེད་དུས་ཨ་ནི་སོ་སོའི་སྟེང་ལ་སྡུག་བསྔལ་ག་རེ་ཡོད་པ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་སོ་སོ་དགོས་ཡས་དེ་མ་རག་པའི་སྡུག་བསྔལ། མི་དགོས་པ་དེ་ཏག་ཏག་ཐུག་བསྡད་ཡས་སྡུག་བསྔལ་རེད་བ། ད་མང་པོ་ཅིག་ཡོད་རེད་བ། མི་འདྲ་ཅིག་ཡིན་ན་མི་དེ་གཅིག་ཐུག་རོགས་བྱས་ན་བསམ་ན་ཐུག་གི་ཡོད་མ་རེད་ད། ཁོ་མ་ཐུག་ན་བསམ་ན་སྒོ་འགྲམ་ལ་ལངས་བསྡད་མཁན་འདྲ་བོ་ཅིག་ཡོད་རེད་རེད་བ། དེ་ལྕགས་སྲིན་པོ་འདུག་བ། དེ་འདྲས་གང་ལྟར་ང་ཚོ་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། སོ་སོ་ལ་སྡུག་བསྔལ་ཡོད་པ་ནང་བཞིན་གཞན་དག་ལ་སྡུག་བསྔལ་ཡོད་པ་ཡིན་ཙང་ད་སྙིང་རྗེ་བསམ་པ་རེད་ཅིག་ཁོ་སྡུག་བསྔལ་ཡོད་མཁན་ཅིག་ལ་ཡང་དུ་སྡུག་བསྔལ་སྣོན་པ་བཟོས་ན་ཆོ་མི་འདུག་བ། ངས་གང་ཐུབ་ཐུབ་ཕན་ཐོགས་མ་བྱུང་ན་ཡང་གནོད་པ་སྐྱེལ་མི་འདུག་བ་ཟེར་སྐྱབས་མགོན་རིན་པོ་ཆེ་གིས་བྱུང་ན་ཕན་ཐོགས་བྱེད། མ་བྱུང་ན་གནོད་པ་མ་སྐྱེལ་གསུང་གི་འདུག་བ། དེ་ན་ཆ་ཚང་བསྡོམས་བཞག་ཡོད་རེད། འོ་དེ་འདྲ་ཡིན་ཙང་ད་ལྟ་འདི་གཞུང་གི་འདིའི་ནང་ལ་གཙོ་བོ་བྱང་ཆུབ་སེམས་སྦྱོང་སྟངས་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་སྦྱོང་སྟངས་དེ་བྱང་ཆུབ་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་ཟེར་གཉིས། ད་འདི་གཉིས་གཙོ་བོ་བཤད་ཀྱི་ཡོད་རེད། ཅིག་ལམ་རིམ་འདི་ཚོ་ནང་ལ་གཙོ་བོ་བབས་ས་འདི་གཉིས་ལ་བབས་ཀྱི་རེད། ད་འདི་ཁྱེད་རང་ཚོ་ཡག་པོ་ཤེས་པ་བྱེད་ཨ། ལམ་རིམ་འདི་ཚོ་ནང་ལ་ཡིན་ན་བབས་ས་གཙོ་བོ་དེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་སྒང་ལ་བབས་ཡོང་གི་རེད། ད་ལྟ་བློ་སྦྱོང་འདི་ཚོ་ནང་ལ་ཡིན་ན་བབས་ས་གཙོ་བོ་དེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་འདི་ན་བབས་ཡོང་གི་རེད། ད་འདི་ངོ་སྤྲོད་ཅིག་མ་བྱས་ན་ཁྱོད་ཚོ་ཡང་ཧ་གོ་མ་རེད་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་བྱང་ཆུབ་སེམས་ཟེར་དེ་རང་རེད། གཞན་དག་གང་ཡང་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་བྱང་ཆུབ་སེམས་རང་རེད། རེད་བ། ད་བྱང་ཆུབ་སེམས་ཟེར་དུས་ག་རེ། བྱང་ཆུབ་ཟེར་དུས་བྱང་ཆུབ་འདི་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་དེ་ཟེར་དགོས་རེད་བ། སངས་རྒྱས་ཀྱི་གོ་འཕང་། དེ་འདྲའི་སངས་རྒྱས་ཀྱི་གོ་འཕང་གི་ཐོབ་ན་སྙམ་པའི་བློ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས། སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་དེ་ལ་བྱང་ཆུབ་སེམས་ཟེར། དེ་ལ་སྤྱིར་བཏང་བྱས་ན་ཀུན་རྫོབ་བྱང་ཆུབ་སེམས་ཟེར་གྱི་རེད། ད་བྱང་ཆུབ་སེམས་རང་རེད། ད་དེའི་རྗེས་ལ་དོན་དམ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། དོན་དམ་བྱང་ཆུབ་སེམས་ཟེར་དེ་སྤྱིར་བཏང་བྱས་ན་བྱང་ཆུབ་སེམས་མ་རེད། སྟོང་ཉིད་རྟོགས་པའི་བློ་དེ་ལ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བྱང་ཆུབ་སེམས་ཟེར་དགོས་རེད། ད་དེ་ལ་དོན་དམ་བྱང་ཆུབ་སེམས་ག་རེ་ཟེར། དོན་དམ་སྟོང་པ་ཉིད་སྦྱར་ནས་སྟོང་པ་ཉིད་རྟོགས་པའི་བློ་ཡིན་ཙང་ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་ལ་བྱང་ཆུབ་སེམས་ཟེར། ཁོ་ལ་བྱང་ཆུབ་སེམས་ཟེར་ག་རེ་བྱས་རེད་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་སངས་རྒྱས་གོ་འཕང་ཐོབ་པ་ལ་མེད་ནི་མི་རུང་ཅིག་རེད་བ། འོ་དེ་འདྲ་ཡིན་ཙང་འདི་རེད་མ་གཏོགས་ཀྱི་ཡང་ཅིག་སྤྱིར་བཏང་ང་ཚོ་གི་ཐབས་དང་ཤེས་རབ་ཟེར་ལབ་ཡོང་དུས་ཐབས་ནང་གི་བྱང་ཆུབ་སེམས་འདི་ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཤེས་དགོས་མ་རེད། འོ་འདི་དབྱེ་བ་ཅིག་བྱས། གང་ལྟར་ཁྱེད་རང་ཚོ་ཚང་མས་ཀྱི་མགོ་འདི་ལ་ཤེས་དགོས་ཅིག་ག་རེ་ཟེར་ན། ཆོས་བྱེད་ཀྱི་ད་སྙིང་པོ་འདྲ་བོ་དེ། ཕྱོགས་གཅིག་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་ད་ལྟ་འདི་སྐབས་ལ་སྟོང་ཉིད་ཟེར་མཁན་དེ་ག་རེ་རེད་ཟེར་འདི་རྟོགས་མཁན་གྱི་བློ་གཅིག་ལ་ཟེར་དགོས་རེད་བ། ཨ་ནི་བྱང་ཆུབ་སེམས་ཟེར་དུས་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་གཅིག་ཟེར་དགོས་རེད་བ། ད་གོ་བདེ་པོ་ཐོག་ལ་བཤད་པ་ཡིན་ན། ཡོན་ཏན་ཡོད་མཁན་གཅིག་དང་སེམས་བཟང་པོ་ཡོད་མཁན་གཅིག་མཉམ་དུ་འགྲོ་དགོས་རེད་ཟེར་དགོས་རེད། མི་དཀྱུས་མའི་གི་སྐད་ཆ་འདྲ་ཅིག་བཤད་པ་ཡིན་ན། མི་ཡོན་ཏན་ཡོད་པ་ཅིག་བྱས། སེམས་བཟང་པོ་ཡོད་པ་ཅིག་བྱས། དེ་གཉིས་ཀ་བྱེད་དགོས་རེད་ཟེར་དགོས་རེད། བྱང་ཆུབ་སེམས་དེ་གི་སེམས་བཟང་པོ་དེ་ཚུད། སེམས་བཟང་པོ་གི་མཆོག་ཏུ་གྱུར་པ་དེ་མཚོན་དགོས་རེད་བ། ཨ་ནི་ཡོན་ཏན་ཡོད་པ་ཟེར་དུས་ད་གནས་ལུགས་ཤེས་པ། གནས་ལུགས་ནང་ལོགས་ནས་ཨ་ནི་སྟོང་ཉིད་རྟོགས་པའི་གནས་ལུགས་ཤེས་མཁན་དེ་འདྲ་ཅིག་ལ་བློ་ཅིག་ལ་ཟེར་གྱི་ཡོད་རེད་བ། འོ་དེ་བྱེད་དུས་དེ་ཤེས་ཡས་དེ་གལ་ཆེན་པོ་རེད་ཟེར། ད་དེ་གཉིས་ལབ་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་བློ། དེ་ད་ང་ཚོ་ཅིག་གོ་བདེ་པོ་ཐོག་ནས་བཤད་པ་ཡིན་ན། ངས་ད་འདི་ལབ་པ་ནང་བཞིན་རེད། སྤྱིར་བཏང་ནས་ནང་ཆོས་སྦྱང་མཁན་མེད་ན་ཡང་། མི་ཡོན་ཏན་ཡོད་མཁན་ཅིག་དང་སློབ་སྦྱོང་ཡོད་མཁན་ཅིག་དང་སེམས་པ་བཟང་པོ་དགོས་འདུག་བ། སེམས་པ་བཟང་པོ་མེད་ན་ཡོན་ཏན་ཡོད་མཁན་འདི་ངས་བལྟས་ན་ཡོན་ཏན་ཡོད་པ་ལས་མེད་པ་ཡག་ག་འདུག་ཡོན་ཏན་ཡོད་མཁན་དེ་ཚོ་ཁ་བདེ་པོ་བཤད་ཐུབ་ཀྱི་རེད། ཡི་གེ་འབྲི་ཐུབ་ཀྱི་རེད། དཀྲུག་ཤིང་རྒྱབ་ཐུབ་ཀྱི་རེད། ནག་པོ་བྱེད་ཐུབ་ཀྱི་རེད། རེད་བ། རེད་བ། དེ་ལས་ཡོན་ཏན་མེད་ན་ཁོ་རང་མྱང་བསྡད་ཀྱི་རེད་མ་གཏོགས་སྤྱི་ཚོགས་ནང་ལ་མདའ་དཀྲུག་ཕུག་དཀྲུག་དེ་འདྲ་བྱེད་ཀྱི་མི་འདུག་བ། བྱས་ཙང་དེ་མ་ཡོང་བའི་ཆེད་དུ་སེམས་བཟང་པོ་དགོས་རེད་ཟེར་བ། ད་སེམས་བཟང་པོ་ཡོད། ཡོན་ཏན་ཡོད་ན་ད་ང་ཚོ་སྐྱེས་བུ་དམ་པ་མང་པོ་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན། ཡོན་ཏན་དེ་ལྟ་བུ་ཡོད་རེད། སེམས་བཟང་པོ་དེ་ལྟ་བུ་ཡོད་དུས་ད་མི་འཛམ་བུ་གླིང་གི་མི་དཔེ་དེ་ས་ཡ་མང་པོ་ལ་ཕན་ཐོགས་ཡོང་དེ་ཡོང་གི་འདུག་བ། འོ་བྱེད་དུས་ང་ཚོ་རང་ལ་ཡང་དེ་དཔེ་དེ་ད་གཉིས་ཀ་དེ་དགོས་རེད་ཟེར་དགོས་རེད། རེད་བ། འོ་དེ་ཅིག་རོབ་ཤེས་པ་བྱས། ད་བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་གཅིག་ལ་བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས། གནས་ལུགས་སྟོང་པ་ཉིད་རྟོགས་པའི་བློ། ད་དེ་ང་ཚོ་རྗེས་ལ་སྐད་ཆ་བཤད། ད་རྗེས་མ་རྗེས་མ་ཡོང་གི་རེད། དེ་ཅིག་བྱས། འོ་འདུག་སེ་ཐུགས་རྗེ་དེ་འདྲས་ད་བྱང་ཆུབ་སེམས་དེ་གཙོ་བོ་གསུང་གི་ཡོད་ཙང་། ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་དེ་འདྲ་ཡིན་ཙང་དང་པོ་དེ་ག་རང་ལ་ཕྱག་འཚལ་ས་དེ་སུ་ལ་ཕྱག་འཚལ་བ་རེད་ཟེར་ན། ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཞེ་ས་ཞུས་བཞག་རེད་མ་གཏོགས་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ད་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དུས་ཚིག་འདི་ཧ་གོ་དགོས་རེད། ཕྱག་འཚལ་ལོ་ཟེར་དེ། ང་ཚོ་ཚང་མ་ཕྱག་འཚལ་གྱི་ཡོད་ཟེར་ལབ་ཀྱི་ཡོད་རེད་བ། ཕྱག་ཟེར་དུས་ཕ་ཡ་བཏགས་ཕྱ་ག་ཕྱག་ཟེར་འདུག་བ། ཕ་ཡ་བཏགས་ཕྱ་ག་ཕྱག་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ཁང་པའི་ནང་གི་གད་སྙིགས་ཕྱག་ཟེར་གྱི་འདུག་བ། ང་ཚོ། ཁང་པའི་ནང་གི་གད་སྙིགས་ཕྱག་ཟེར་ལབ་པ་ནང་བཞིན་རེད་དེ། སོ་སོའི་སེམས་ཀྱི་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་གད་སྙིགས་མང་པོ་ཅིག་ཡོད་རེད་བ། འོ་འདི་ཕྱག་གི་ཡིན་ཟེར་དགོས་རེད་ད། དེ་མེད་པ་བཟོ་གི་ཡིན་ཟེར་དགོས་རེད། འདི་གཙང་མ་བཟོ་གི་ཡིན། ད་འདི་གཙང་མ་བཟོས་ན་ཡག་པོ་རེད་དེ། འདི་གཙང་མ་བཟོས་པ་གཅིག་པུ་ཕན་གྱི་མ་རེད། ཡོན་ཏན་དགོས་རེད་བ། དེ་འདྲ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ། སྐྱེས་བུ་དམ་པ་དེ་ཚོ་གི་ཡོན་ཏན་ག་རེ་ཡོད་པ་དེ་འཚལ་ལོ་ཟེར་འདི་མ་ཞུ་གི་ཡིན། འདི་ང་གནང་རོགས་གནང་ཟེར་དགོས་རེད་དེ། མཁྱེན་སོང་བ། འདི་ཤེས་ཡ་གལ་ཆེན་པོ་རེད་ད། ཕྱག་འཚལ་ལོ་ཟེར་དེ། འདི་ཟེར་དགོས་རེད། དེ་འདྲ་ཡིན་ཙང་འགོ་དང་པོ་ནས་ཕྱག་འཚལ་དགོས་དེ་ག་རེ་ཟེར་ན། ཕྱག་འཚལ་དེ་ང་རྒྱལ་གྱི་གཉེན་པོ་ཡིན་ཟེར་དགོས་རེད། གཙོ་བོ་ང་རྒྱལ་གྱི་གཉེན་པོ། མི་ང་རྒྱལ་ཆེན་པོ་ཅིག་ཡིན་ན་ཁོ་གུས་གུས་བྱེད་ཀྱི་མ་རེད་བ། ང་རྒྱལ་མེད་མཁན་ཅིག་ཡིན་ན་ཨ་ནི་ཁོ་མི་གུས་གུས་བྱེད་ཀྱི་རེད། གུས་ཞབས་བྱེད་ཀྱི་རེད། འོ་དེ་ནང་བཞིན་ང་ཚོ་ང་རྒྱལ་མ་ཡོང་བའི་ཆེད་དུ་ཨ་ནི་ཕྱག་འཚལ། ད་ཕྱག་འཚལ་བའི་དོན་དག་དེ་ཤེས་སོང་ཨ། བྱས་ཙང་ནམ་རྒྱུན་ནས་ང་ཚོ་ཕྱག་འཚལ་བའི་སྐབས་ལ་ཕྱག་ལ་བརྐྱང་ཕྱག་དང་བསྐུམ་ཕྱག་དང་ད་དེ་འདྲའི་མང་པོ་འཚལ་ཡས་ཡོད་རེད་དེ། ད་གལ་ཆེ་ཤོས་དེ། གལ་ཆེ་ཤོས་དེ་ག་རེ་བསམ་དགོས་རེད་ཟེར་ན། གལ་ཆེ་ཤོས་དེ་ང་རང་རྒྱུད་ཀྱི་ད་འདོད་ཆགས་ཞེ་སྡང་ལ་སོགས་པ་གད་སྙིགས་ལྟ་བུའི་ཉོན་མོངས་པ་དེ་ཚོ་མེད་པ་བཟོ་གི་ཡིན། ཨ་ནི་སངས་རྒྱས་ལ་སོགས་པ་སྐྱེས་བུ་དམ་པ་དེ་དག་གི་ལུས་ངག་ཡིད་གསུམ་གྱི་ཡོན་ཏན་དེ་གྱད་ང་ལ་ཐོབ་པ་བྱེད་ཀྱི་ཡིན། འཚལ་ལོ་ཟེར་བ་འདི་རེད། མཁྱེན་སོང་ང་། ད་ད་ལྟ་ངས་དོན་དག་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་ཚིག་འགྲེལ་བཤད་རྒྱབ་ཡོང་དུས་ཁྱེད་རང་ཚོ་ཚིག་དེ་ཡག་པོ་ཤེས་སོང་ན་དོན་དག་ཤེས་ཡ་ལ་ཕན་ཐོགས་ཀྱི་རེད་བ། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དེ་འགྲིག་སོང་ང་། རྒྱུ་མཚན་དེ་ཧ་གོ་སོང་ང་། འོ་དེ་རེད། ད་དེ་ནས་མར་མན་ངག་བདུད་རྩིའི་སྙིང་པོ་འདི་གསེར་གླིང་པ་ནས་བརྒྱུད་པ་ཡིན། རྡོ་རྗེ་སྙེ་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་གྱི་འདུག་བ། ད་འདི་ག་རེ་གསུང་གི་རེད་ཟེར་ན། ད་ལྟ་འདིའི་ནང་ལ་བློ་སྦྱོང་དོན་བདུན་མའི་ནང་ལོགས་ལ། མན་ངག་བདུད་རྩིའི་སྙིང་པོ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་དུས། འདི་ན་ག་རེ་ཟེར་བ་ཟེར་ན། ད་ལྟ་འདིའི་ནང་ལ་མན་ངག་ཟེར་ན། མན་ངག་ཟེར་ན་ཨིན་ཇི་ནང་ལ་ཡིན་ན་pith instruction ཟེར་བ་རེད། Pith instruction རེད་བ། ད་ཨིན་སི་ཊྲག་ཤན་ནང་གི་ད་སྙིང་པོ་འདྲ་བོ་དེ་མན་ངག་མན་ངག་བདུད་རྩིའི་སྙིང་པོ་དེ་ཟེར་དུས། ད་ད་ལྟ་འདི་ན་བཤད་གཙོ་བོ་དེ་བྱང་ཆུབ་སེམས་བཤད་ཀྱི་ཡོད་རེད་བ། བྱང་ཆུབ་སེམས་སྦྱང་ཡས་ཀྱི་ཨིན་སི་ཊྲག་ཤན་དེ་མན་ངག་དེ་བཤད་ཀྱི་ཡོད་རེད་བ། འོ་དེ་འདྲའི་བྱང་ཆུབ་སེམས་དེ་ག་འདྲས་ཅིག་རེད་ཟེར་ན། རེད་བ། བྱང་ཆུབ་སེམས་དེ་ག་འདྲས་ཅིག་རེད་ཟེར་ན། བདུད་རྩི་འདྲ་བོ་རེད་ཟེར་བ་རེད། བདུད་རྩི། བདུད་རྩི་ཟེར་དུས་ཨིན་ཇི་སྒང་ལ་ནེག་ཊར་ཟེར་བ་རེད། ནེག་ཊར། རེད་བ། དཔེ་བདུད་རྩིའི་ནང་ལོགས་ལ་བདུད་རྩི་ད་ཤུགས་ཆེན་པོ་དེ་འདྲས་ཡོད་ས་རེད། བདུད་རྩི་ཤུགས་ཆེན་པོ་དཔེར་ན་རྩི་མ་གི་ཟེར་འདྲ་བོ་དང་དེ་འདྲས་བདུད་རྩི་ནེག་ཊར་ཤུགས་ཆེན་པོ་དེ་འདྲས་ཡོད་ས་རེད། ཤུགས་ཆེན་པོ་དེ་འདྲས་ཡོད་ན་ཨ་ནི་དུག་དེ་ཚོ་མེད་པ་བཟོ་ཡས་ལ་དཔེ་དེ་བདུད་རྩི་དེ་གི་དྲི་མ་སྣོམ་པ་ཙམ་གྱིས། བདུད་རྩི་དངོས་སུ་བེད་སྤྱོད་བཏང་བ་ཕར་བཞག་ནས་བདུད་རྩི་གི་དྲི་མ་སྣོམ་ན་ཡང་དུག་དེ་ཚོ་མེད་པ་བཟོ་ཐུབ་པ་དེ་འདྲས་ཀྱི་ནུས་པ་ཡོད་རེད། འོ་དེ་ནང་བཞིན་ད་ལྟ་འདི་སྐབས་ལ་མན་ངག་བྱང་ཆུབ་སེམས་ཀྱི་ད་ལྟ་གཙོ་བོ་བཤད་བསྡད་ཡས་དེ་འོ་དེ་འདྲས་ཀྱི་ད་བདུད་རྩི་ནང་བཞིན་རེད། དེ་དཔེ་སྦྱར་ནས་ཤེས་དགོས་རེད། རེད་བ། བདུད་རྩི་སྙིང་པོ་ནང་བཞིན་གྱི་ད་ལྟ་བྱང་ཆུབ་སེམས་ཀྱི་མན་ངག་དེ་འདི་དཔེ་ཆ་འདི་ན་བཤད་བསྡད་ཡས་དེ། རེད་བ། འདི་འབྱུང་ཁུངས་དེ་ག་འདྲས་རེད་ཟེར་ན། འབྱུང་ས་གཙོ་བོ་དེ་བླ་མ་གསེར་གླིང་པ་ནས་མར་བརྒྱུད་ནས་ཡོང་བ་རེད། It is passed through བླ་མ་གསེར་གླིང་པ། གསེར་གླིང་པ་ནས་བརྒྱུད་པ་ཡིན། བླ་མ་གསེར་གླིང་པ་ཟེར་དེ་སུ་ཟེར་དགོས་རེད་ཟེར་ན། གསེར་གླིང་པ་ཟེར་གི་དེ་བོད་པའི་ཚིག་དེ་ཨིན་དོ་ནེ་ཤི་ཡ་ལ་ལབ་ཀྱི་ཡོད་རེད། ཨིན་དོ་ནེ་ཤི་ཡ་ལ། གཅིག་བྱས་ན་འདི་སྐབས་ལ་གསེར་མང་པོ་ཡོད་མེད་འགྲོ། The Island of Gold ཟེར་འདྲ་བོ་ཅིག་མེད་འགྲོ། དེ་འདྲ་ཡིན་ཚུལ་དེ་གསེར་གླིང་པ། ད་དེའི་ནང་ལ་བསྡད་མཁན་གྱི་བླ་མ་ཁོ་རང་ལ་ཨ་ནི་མིང་ཁོ་རང་ལ་ས་ཆ་འདི་ལ་བསྡད་ཀྱི་ཡོད་ཙང་མིང་ཁོང་གི་མཚན་ལ་ཡང་གསེར་གླིང་པ་ཟེར་བཏགས། དེ་ཇོ་བོ་རྗེ་གི་བླ་མ་རེད། ཇོ་བོ་རྗེ་དེ་རྒྱ་གར་གྱི་ད་པཎྜི་ཏ་ཆེན་པོ་ཅིག་རེད་བ། ཁོང་གིས་ཨ་ནི་བྱང་ཆུབ་སེམས་སྦྱང་ཡའི་ཆེད་དུ་ཨ་ནི་བླ་མ་གསེར་གླིང་པ་དེ་དེའི་སྐབས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཨིན་དོ་ནེ་ཤི་ཡ་ལ་ཡོད་ཙང་ཨ་ནི་དེའི་སྐབས་ལ་ད་གནམ་གྲུ་དང་ད་ཅིག་འདྲ་མི་འདྲ་དེང་སང་དེ་རི་ལི་དང་མོ་ཊ་དེ་འདྲ་ཡོད་མ་རེད་བ། འོ་གྲུ་གཟིངས་ནང་ལ་དཔེ་ཟླ་བ་མང་པོ་ཕྱིན་རེད་ཟེར་གོ་རེད། གྲུ་གཟིངས་ནང་ལ་ཟླ་བ་མང་པོ་ཕྱིན་ནས་ནི་སྐུ་སྲོག་ལ་ཉེན་ཁ་མང་པོ་དེ་འདྲ་བྱུང་ཡོད་པ་ད་སྒྲུང་མཇུག་མ་ཁྱེད་རང་ཚོ་ཀློག་དང་ཧ་གོ་གི་རེད། ཁོང་རྩ་ལ་ཕེབས། ཨ་ནི་ཁོང་གི་རྩ་ནས་བྱང་ཆུབ་སེམས་ཀྱི་གདམས་པ་དེ་ཚོ་ཆ་ཚང་ཞུས། ཨ་ནི་དེ་ནས་མར་མར་མར་བྱས་ནས་གསེར་གླིང་པ་ནས་དེ་ནས་ག་རེ་ཟེར་དགོས་རེད་ད་ལྟ། འབྲོམ་སྟོན་པ་རྒྱལ་བ་འབྲོམ་སྟོན་པ་བྱས། དེ་ནས་མར་པོ་ཏོ་བ་བྱས། ད་དེ་ནས་མར་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་བཀའ་གདམས་པའི་བླ་མ་མང་པོ་ཅིག་ཡོད་རེད། དེ་ནས་མར་ནས་བརྒྱུད་ནས་ཡོང་བཞག་རྒྱུ་རེད་ཟེར་དགོས་རེད། དེ་ནས་མར་བརྒྱུད་བཞག་རྒྱུ་ uninterrupted lineage ཟེར་གྱི་འདུག་བ། འོ་དེ་ pure lineage uninterrupted coming from བླ་མ་གསེར་གླིང་པ། བརྒྱུད་ནས་ཡོང་བཞག་རྒྱུ་ཅིག་རེད། ད་ལྟ་དེ་ཊེག་སི་དེ་དངོས་གནས་བྲིས་མཁན་དེ་ད་འཆད་ཁ་བ་རེད་བ། བླ་མ་འཆད་ཁ་བ་ཡེ་ཤེས་རྡོ་རྗེ། ཡིན་ན་ཡང་བྱུང་སྟངས་དེ་འོ་འདུག་སེ་རེད། ད་ལྟ་ང་ཚོ་བཤད་དེ་འདི་བརྒྱུད་པ་དེ་ལི་ནེ་ཇི་དེ་འདུག་སེ་རེད། བྱས་ཙང་ད་དེ་འདྲས་ཀྱི་ལི་ནེ་ཇི་ནས་མར་ཡོང་བསྡད་ཆོག་གི་བྱང་ཆུབ་སེམས་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་གིན་ང་ཚོ་བྱང་ཆུབ་སེམས་དེ་འདི་ལ་དཔེ་སྦྱར་ཡིན་པ། བདུད་རྩི་ལ་སྦྱར་ཡིན་པ། འོ་དེ་ནང་བཞིན་ག་རེ་ཟེར་དགོས་རེད། ཨ་ནི་རྡོ་རྗེ་ནང་བཞིན་རེད་ཟེར་བ། ད་དཔེ་གཉིས་པ་དེ་རྡོ་རྗེ་ནང་བཞིན། རྡོ་རྗེ་ཟེར་དེ་ང་ཚོ་ནམ་རྒྱུན་གསུང་ཆོས་དེ་འདྲའི་སྐབས་ལ་རྡོ་རྗེ་དྲིལ་བུ་ཟེར་ཅིག་འདུག་བ། ད་དེ་རང་དང་ཡིན་མིན་གང་ཤེས། དེ་རྡོ་རྗེ་ཟེར་དུས་སྤྱིར་བཏང་ཕལ་ཆེར་ཌའི་མོན་ཌི་བཟོ་འདྲ་བོ་ཅིག་ཌའི་མོན་ཌི། ཌའི་མོན་ཌི་དེ་སྤྱིར་བཏང་རིན་ཐང་ཆེན་པོ་ཞེ་པོ་རེད་བ། ཁོ་ཆ་ཚང་ཡོད་ན་ད་དཔེ་གོང་ཆེན་པོ་རེད། དེ་མ་གཏོགས་ཁོ་ཆག་ཀྱོག་གི་པིས་དེ་ཚོ་གོང་ཆེན་པོ་རེད་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱང་ཆུབ་སེམས་ཆ་ཚང་ཅིག་ང་ཚོ་ཡོད་ན་ད་ཨེ་ནི་ཧང་སང་ཡ་རང་རེད། ཨེ་ནི་བྱང་ཆུབ་སེམས་ཀྱི་ཕྱོགས་ལ་ཅིག་བསམ་བློ་གཏོང་སྟངས་ཡག་པོ་ཕྲན་བུ་ཅིག་ཡོད་ན་ཡང་ཨེ་ནི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་ད་ཅིག་ཉོན་མོངས་པ་དེ་འདྲའི་མ་ཅིག་མགོ་ལྕགས་གཞུ་ཡས་དང་མེད་པ་བཟོ་ཡས་དེ་འདྲ་ལ་ཞེ་པོ་ཅིག་རྩ་ཆེན་པོ་ཡིན་ཙང་ཨེ་ནི་དེ་རྡོ་རྗེ་ནང་བཞིན་རེད། འགྲིག་སོང་ང་ལ། རྡོ་རྗེ་རིན་པོ་ཆེ་ཡོངས་སུ་རྫོགས་ཤིང་ཚང་བས་དབུལ་བ་སེལ་ཞིང་ཟེར། ཁོ་རྡོ་རྗེ་རིན་པོ་ཆེ་དེ་འདྲའི་ཌའི་མོན་ཌི་བཟོ་འདྲ་ཅིག་ཆ་ཚང་ཡོད་ན་ཨེ་ནི་ it will eliminate poverty རེད་བ། ཁོ་གོང་ཆེན་པོ་ཡིན་ཙང་དེ་འདྲས་ཡོད་རེད། དེ་བཤད་དགོས་མ་རེད། ད་དེ་འདྲས་མེད་ན་ཆ་ཤས་དུམ་བུ་ཅུང་ཟད་ཙམ་ཅིག་བྱུང་ན་ཡང་ཨེ་ནི་ཡང་སོ་སོ་རྒྱན་ཆ་བཏགས་ཡས་དེ་འདྲས་རེད་བ། རྒྱན་ཆ་བཏགས་འདྲས་ཌེ་ཀོ་རེ་ཤན་པིས་དེ་འདྲས་ནང་ལ་འདི་ཌའི་མོན་ཌི་རེད་འདུག་བ་ཟེར་ལབ་དུས་ཧང་སང་སང་བྱེད་ཀྱི་འདུག་བ། ཆུང་ཆུང་ཅིག་ཡོད་ན། འོ་བྱས་ཙང་ཆུང་ཆུང་ཅིག་ཡོད་ན། འོ་ཨ་ནི་ཁོ་དཔེ་དེ་ཌའི་མོན་ཌི་རེད་ཟེར་བྱས་ནས་རྩ་ཆེན་པོ་བརྩིས། ཨ་ནི་སོ་སོ་གི་པ་ཝར་ཊི་དབུལ་བ་སེལ་ཡས་ཀྱི་ཕན་ཐོགས་པོ་ཞེ་པོ་ཡོང་གི་རེད་བ། དེ་ག་ནང་བཞིན་ད་ལྟ་འདི་ནས་མར་བཤད་ཡས་ཀྱི་བྱང་ཆུབ་སེམས་ལ་Training of Bodhicitta གི་ཨིན་སི་ཊྲག་ཤན་འདི་ཡང་ཚང་མ་སོ་སོའི་སེམས་ཀྱི་རྒྱུད་ལ་འཁྲུངས་ན་ད་དེ་བཤད་དགོས་མ་རེད། རེད་བ། ཨ་ནི་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད། ཧང་སང་ཡས་རེད་བ། དེ་འདྲས་མ་བྱུང་ན་ཡང་ད་ལྟ་གཞུང་ནས་མར་བཤད་བཞག་ཆོག་གི་ཏོག་ཙམ་ཅིག་སོ་སོ་གི་དེ་ཕྱོགས་ལ་འགྲོ་ཡས་ཀྱི་བསམ་བློ་བཏང་ནས་ཏོག་ཙམ་ཅིག་སེམས་པ་བཟང་པོ་བྱས་པ་ཡིན་ན་ནི་དཔེ་སྐྱིད་ལུགས་ཁ་ཁ་རེད། དཔེ་སྐྱིད་སིང་སིང་ཆགས་ཀྱི་རེད། དེ་འདྲས་ཀྱི་ནང་ལོགས་ལ་དེ་འདྲས་ཀྱི་བྱང་ཆུབ་སེམས་དང་དེ་འདྲས་བསམ་བློ་ཅིག་མེད་ན། ག་དུས་ན་ཅིག་མ་ཚང་བསྡད་མཁན་བཟོ་འདྲ་བ་ཅིག་སྟོང་ལྷང་ལྷང་འདྲ་བ་ཅིག་རེད་བ། ཅིག་བརླག་དེ་མེད་འགྲོ་བསམ་པ་རེད། དེ་ཡོང་གི་རེད། སྔོན་མ་ང་འདི་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་འཁྲིས་ལ་ང་ཞབས་ཕྱི་ཞུ་བསྡད་པའི་སྐབས་ལ་ཉི་མ་གཅིག་གསུང་སྒྱུར་བྱེད་ཆེད་དུ་ཡར་བཅར་བའི་སྐབས་ལ། ཉི་ཧོང་ནས་ལོ་གཞོན་པ་གཅིག་བྱས་ཁོ་རང་རོགས་པ་གཉིས་གསུམ་ཅིག་ཁྲིད་ཅིག་སླེབས་སོང་། ཨ་ནི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུས་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ང་རྦད་དེ་ཉི་ཧོང་གི་མཐོ་རིམ་སློབ་གྲྭ་ནང་འགྲོ་དུས་སློབ་སྦྱོང་ཡག་པོ་ཞེ་དྲག་ཡོད། ངའི་དམིགས་ཡུལ་ལ་ཡང་ངས་སློབ་སྦྱོང་དེ་མཐར་ཐོན་པ་ཅིག་བྱས་དེའི་སྒང་ལ་མའི་ཀམ་པ་ནི་རྩེ་གྲ་ཅིག་གི་ནང་ལ་ལས་ཀ་བྱེད་དགོས་བསམ་ནས་དཀའ་ལས་ཞེ་པོ་བརྒྱབ་པ་ཡིན། ཨ་ནི་དཀའ་ལས་བརྒྱབ་པ་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ནང་ལ་ཁོ་ཨང་ཀི་དང་པོ་རག་སོང་། ཨ་ནི་དེའི་རྗེས་ནང་ལ་ཀམ་པ་ནི་རྩེ་གྲ་ཅིག་ནང་ལ་ལས་ཀ་རག་སོང་། ད་ལྟ་མུ་མཐུད་ནས་ལས་ཀ་བྱེད་བསྡད་ཡོད། ཡིན་ན་ཡང་ངའི་སེམས་ངས་ཁྱོན་ནས་ཧ་མ་གོ་བྱས་ནས་ང་ག་རེ་ན་གཅིག་མ་ཚང་བསྡད་མཁན་འདྲ་བོ་ཅིག་སྟོང་སང་སང་འདྲ་ཅིག་འདུག་དེ་ག་རེ་ཡིན་ན་ཟེར་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་སོང་བ། སྐྱབས་མགོན་རིན་པོ་ཆེ་གིས་སྟབས་བདེ་བོ་ཅིག་བསྐྱོན་སོང་ལེ། ད་ཁྱེད་རང་མི་དང་ཏོག་ཙམ་འབྲེལ་བ་བྱེད་དགོས་རེད་གསུངས་སོང་བ། མི་དང་ཏོག་ཙམ་འབྲེལ་བ་བྱེད་དགོས་རེད། ད་གང་ལྟར་ག་རེ་གསུང་དགོས་རེད་ཟེར་ན་མི་ལ་ཏོག་ཙམ་ཕན་སེམས་འདྲ་བོ་དང་དེ་མེད་ན། ཨ་ནི་རྒྱུ་ཅ་ལག་དང་ཅིག་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་དང་དེ་ཚོ་དགོས་དང་དགོས་ཀྱི་ཡོད་ཀྱི་རེད་དེ། དེ་ཚོ་ཙམ་གྱིས་ཀྱི་རྩ་བ་ཉིད་ནས་ཟེར་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་ཡོང་དུས་ང་རང་ཚོ་གཅིག་པུ་སོ་སོ་གཅིག་པུར་ཡོང་རེད། མཇུག་མ་ཤི་འགྲོ་དུས་སོ་སོ་གཅིག་པུར་ཤི་འགྲོ་གི་རེད་མ་གཏོགས་ཀྱི་མཉམ་དུ་ཁྲིད་ཡས་གཅིག་ཀྱང་ཡོད་མ་རེད་བ། རེད་བ། ད་མེད་གྲོགས་པོ་གྲོགས་མོ་དང་སྤུན་ཀྱག་དགོས་ཀྱི་མ་རེད་ཟེར་གི་མེད་རེད་དེ། གང་ལྟར་ཅིག་བདེ་སྐྱིད་ཀྱི་གཙོ་བོ་ཡོང་ས་དེ་ཁོང་ཚོ་ཡིན་པ་འདྲ་བོ་བལྟས་ན་རྩ་བ་ཉིད་ནས་རེད་ཡོད་མ་རེད། འོ་དེ་དེ་ཤེས་ཡས་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་སེམས་བཟང་པོ་བྱེད། ལྷག་པར་དུ་བྱང་ཆུབ་སེམས། སེམས་བཟང་པོ་ནང་ལོགས་ལ་བྱང་ཆུབ་སེམས་ལས་ལྷག་པའི་སེམས་བཟང་པོ་གཅིག་ག་བྱེད་ཡས་ཡོད་མ་རེད། སེམས་བཟང་པོ་དཔེར་ན་མི་གཅིག་ལ་དཔེ་ཁ་ལག་ཅིག་སྤྲད་ཀྱི་ཡིན་ཟེར་འདྲ་བོ། ཨ་ནི་ཁོ་ལ་ཏོག་ཙམ་བྱམས་པ་སྒོམ་གྱི་ཡིན་ཟེར་འདྲ་བོ་འདྲ་མི་འདྲ་ཡོད་རེད་བ། ཡོད་རེད་དེ། ད་ལྟ་སེམས་བཟང་པོ་བྱེད་སྟངས་དེ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་གཅིག་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད་བ། ད་དེ་ལས་ལྷག་པ་མི་འདུག་བ། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་བྱས་ན་སེམས་ཅན་ཐམས་ཅད་ལ་ངས་ཕན་ཐོགས་པ་བྱེད་ཀྱི་ཡིན་ཟེར་བྱས་ནས་སེམས་ཅན་ཐམས་ཅད་ལ་དངུལ་འདྲ་ཅིག་བགོ་བཤའ་བརྒྱབ་ན། དེ་ག་ཟེར་དངུལ་དེ་རག་མ་རེད་བ་ང་ཚོ། རག་པ་ཡིན་ན་ཡང་གཅིག་སྤྲད་ཐུབ་པ་ཡིན་ན་ཡང་དཔེ་དེ་འཛམ་བུ་གླིང་གི་ད་ལྟ་མི་བི་ལི་ཡན་8་ལྷག་ཙམ་ཡོད་རེད། དེ་ཚོ་ཚང་མ་ལ་ཌོ་ལར་500་500་སྤྲད་པ་ཡིན་ན། ཡིན་ན་ཁོ་ཚོ་ཉི་མ་ཁ་ཤས་ནང་གཏོར་བཞག་གི་རེད་རོ། དེ་འདྲ་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཡས་མི་འདུག་བ། བདེ་སྐྱིད་ཐོབ་ཡས་ཐོབ་ཐུབ་ཡས་མི་འདུག་བ། འོ་དེ་ལས་ཁོ་ལ་ཡོན་ཏན་ཅིག་སྤྲད་ན་ཨ་ནི་ཁོ་རང་ཁོ་རང་རྐང་པ་སྒང་ལངས་ཐུབ་ཡས་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཁོ་བྱང་ཆུབ་སེམས་སྐྱེས་པའི་ཐོག་ནས་ཨ་ནི། གཞན་ལ་ཡང་བྱང་ཆུབ་སེམས་སྐྱེ་ཡས་ཀྱི་ཕན་ཐོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཡག་པོ་ཅིག་ཡོང་གི་རེད། འོ་དེ་གཅིག་རེད། ད་ག་ནང་བཞིན་རྡོ་རྗེ་བྱེད། རྡོ་རྗེ་བྱེད་ལ་ཉི་མ་རེད་བ། ཉི་མ། ཉི་མའི་དཀྱིལ་འཁོར་ཟེར་དུས་ཉི་མ་ཆ་ཚང་འདུག་སེ་གོར་གོར་དེ་ཤར་དེ་ཡོད་ན་ཨ་ནི་དེ་ཡི་མུན་པ་རྩ་ནས་སླེབས་མ་རེད་བ། ཌརཀ་ནེ་སི་སླེབས་མ་རེད་བ། སླེབས་མ་རེད་བ། རེད་བ། རྩ་ནས་གོ་སྐབས་ཡོད་མ་རེད་བ། མུན་པ་དེ་གི། དེ་མེད་ན་ཡང་། ཉི་མ་ཤར་ས་གི་གླིང་དེ་ལ་མུན་པ་སླེབས་ཡས་ཀྱི་གོ་སྐབས་ཁོ་རང་ཡོད་མ་རེད། མེད་པ་བཟོ་བཞག་རེད། གསལ་ཐིང་ཐིང་བཟོ་བཞག་རེད། དེ་འདྲས་མ་བྱུང་ན་ཡང་ཅིག་གི། ཉི་མའི་འོད་ཟེར་འདྲ་ཅིག་ཏོག་ཙམ་སླེབས་པ་ཡིན་ན་ཡང་ཉི་མའི་ཆ་ཚང་མེད་ན་ཉི་མའི་འོད་ཟེར་སླེབས་ས་དེ་ཚོ་ལ་ཡང་མུན་པ་མེད་པ་བཟོ་ཡས་ཕན་ཐོགས་ཆེན་པོ་ཞིག་དེ་འདྲས་འདུག་ག་ཟེར། དེ་ནང་བཞིན་ང་ཚོ་འོག་ནས་བཤད་དེ་བྱང་ཆུབ་སེམས་ཀྱི་གདམས་པ་ཡོངས་རྫོགས་སོ་སོའི་རྒྱུད་ལ་སྐྱེ་ཐུབ་ནས་བྱང་ཆུབ་སེམས་དཔའ་ཆགས་ན་ད་བཤད་མི་དགོས་རེད། དེ་མིན་ན་ཡང་འོག་ནས་བཤད་ཀྱི་གཞུང་གི་དོན་དག་ཏོག་ཙམ་ཅིག་སོ་སོ་དོན་ཐུགས་རྒྱུད་ལ་འཁྲུངས་ནས། རེད་བ། བདག་འཛིན་གཏི་མུག་མ་རིག་པ་དང་དེས་དྲངས་པའི་ད་རང་གཅེས་འཛིན་ཟེར་ད་གཙོ་བོ་དེ་རེད། ད་ལྟ་བར་དུ་ང་ཚོ་གཙོ་བོ་སོ་སོ་བྱེད་ཀྱི་ཡོད་རེད་བ། རང་གཅེས་འཛིན་ཟེར་བ་རེད། Self cherishing attitude ཟེར་བ་རེད། རང་གཅེས་འཛིན། རང་གཅེས་འཛིན་ཟེར་དུས་ད་དཔེ་དེ་ང་རང་གཙོ་བོ་བྱས་ནས། སོ་སོ་དོན་དག་བྱེད་དེ་བྱེད་དགོས་རེད་བ། ཡིན་ན་རང་གཅིག་པུ་མ་གཏོགས་གཞན་དག་ག་རེ་བྱེད་ན་བྱེད། དེ་ནོར་གི་ཡོད་རེད། ད་དེ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ད་རང་གཅེས་འཛིན་བྱེད་རྒྱུ་ཡོད་མ་རེད་ཟེར་དུས་སོ་སོ་དོན་དག་སོ་སོ་བྱེད་རྒྱུ་ཡོད་མ་རེད་དེ་ཟེར་གོ་མ་རེད་ད། རེད་བ། སོ་སོ་དོན་དག་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། དངུལ་བསགས་དགོས་རེད། དེ་ད་ཡིན་ན་ཡིན་དེ་སྐྱོན་མི་འདུག་བ། ད་གཙོ་བོ་ག་རེ་ཟེར་ན། ང་རང་བྱུང་རོགས་བྱས་ན་གཞན་དག་ག་རེ་བྱས་ན་བྱས། बाकी को गोली मारो ཟེར་ཆོག་རྒྱ་གར་ནང་ལ། འོ་དེ་ན་དེ་བྱེད་རྒྱུ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། གཙོ་བོ་རང་གཅེས་འཛིན་དེ་ཉུང་རུ་བཏང་། རང་གཅེས་འཛིན་ཉུང་རུ་བཏང་། ད་ལྟ་བར་དུ་རང་གཅེས་འཛིན་རྐྱང་རྐྱང་བྱས་བསམ་བློ་བཏང་དེ་རེད་དེ་ག་རེ་ཐོབ་སོང་། ཞེ་དྲག་ཞེ་དྲག་ཐོབ་ཡས་མི་འདུག་བ། འོ་ད་ནས་བཟུང་སྟེ་ཏོག་ཙམ་བརྗེ་པོ་བརྒྱབ་ནས་སོ་སོའི་དོན་དག་དེ་དགོས་རེད་དེ། དེ་རྐྱང་རྐྱང་མ་ཡིན་པ་ཅིག་གཞན་ལ་གང་ཐུབ་ཐུབ་ཀྱིས་ཕན་སེམས་བྱས་ན་ཨ་ནི་ཚེ་འདི་ལ་སྐྱིད་པ་ཕྱི་མ་ལ་སྐྱིད་པ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཁོ་ཅིག་དེ་འདྲའི་བྱང་ཆུབ་སེམས་ཀྱི་ད་ཉམས་ལེན་འདྲ་བོ་ཕྲན་བུ་ཅིག་བྱུང་བ་ཡིན་ན་ཕན་ཐོགས་ཡོད་རེད། ད་དེའི་རྗེས་དེ་ལ་ལྗོན་ཤིང་བཞིན་ཟེར་འདུག་བ། རྡོ་རྗེ་སྙེ་མ་ལྗོན་ཤིང་བཞིན། སྨན་གྱི་དཔེ་ནི་སྨན་གྱི་ཤིང་། ད་ལྗོན་ཤིང་དེ་ག་པ་ག་ཟེར་གི་མ་རེད། ད་ཊི་རི་ཟེར་གི་རེད། ད་འདི་ཊི་རི་ད་ག་པ་ག་ཟེར་གི་མ་རེད། དཔེར་ན་མེ་ཌི་སི་ནལ་ཊི་རི། སྨན་གྱི་ལྗོན་ཤིང་ཆེན་པོ་ཅིག་ཡོད་ན། སྨན་གྱི་ལྗོན་ཤིང་ཆེན་པོ་ཅིག་ཡོད་ན་ཨ་ནི་ནད་རིགས་འདྲ་མི་འདྲ་404། ན་ཚ་ཚང་མ་སེལ་ཡས་ཀྱི་ཁོ་ལྗོན་ཤིང་དེ་ག་ཟེར་མ་རེད། ལྗོན་ཤིང་དམིགས་བསལ་ཅན་ཡིན་དུས་ཁོ་ན་ཚ་ཚང་མ་སེལ་ཡས་ཀྱི་མཐུ་དང་ནུས་པ་ཡོད་རེད། ད་དེ་འདྲའི་རྩ་བ་མེད་ཆ་ཚང་མེད་ན་ཡང་སྨན་དེ་གི་རྩ་བ་འདྲ་བོ། ཡང་མིན་ན་འབྲས་བུ་འདྲ་བོ། ཡང་མིན་ན་དེ་གི་བྷ་རན་ཆི་འདབ་མ་འདྲ་བོ། མེ་ཏོག་འདྲ་བོ། ཡལ་ག་འདྲ་བོ། དེ་ཚོ་གིས་ཡང་ཨ་ནི་ན་ཚ་མང་པོ་ཅིག་སེལ་ཡས་ལ་ཕན་ཐོགས་རེད་བ། འོ་དེ་ནང་བཞིན་ད་ལྟ་འོག་ནས་བཤད་བྱང་ཆུབ་སེམས་ཀྱི་གདམས་པ་ཡོངས་སུ་རྫོགས་པ་སོ་སོའི་རྒྱུད་ལ་སེམས་རྒྱུད་ལ་སྐྱེས་ན་ད་བཤད་མི་དགོས་རེད། དེ་ཆ་ཤས་ཅིག་བྱུང་བ་ཡིན་ན་ཡང་ཨ་ནི་ཉོན་མོངས་མང་པོ་ཞིག་ཡོད་རེད་བ། ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་མང་པོ་གྲངས་ཉོན་མོངས་84000ཟེར་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་ང་ཚོ་ཀྲོ་ནིག་ཨིལ་ནེ་སི་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཚོ་མེད་པ་ཆགས་ཡས་ལ་སྨན་མཆོག་ཏུ་གྱུར་པ་དེ་རེད་ཟེར་གྱི་ཡོད་རེད། ད་མདོར་བསྡུས་ན་གོ་བདེ་བའི་ཐོག་ནས་བཤད་པ་ཡིན་ན། རེད་བ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར་ལབ་པ་ནང་བཞིན་རེད། ང་ཚོ་ལ་སྡུག་བསྔལ་ཡོད་དེ་གི་ཚང་མ་དེ་ག་ནས་ཡོང་གི་རེད་ཟེར་ན། ང་རྐྱང་རྐྱང་མ་གཏོགས་གཞན་ལ་བསམ་བློ་མ་འཁོར་དེ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། སྔོན་མ་ལོ་མང་པོ་ཅིག་གོང་ལ། ང་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ཡིན་པའི་སྐབས་ལ། ད་ལོ་མང་པོ་ཞེ་པོ་ཕྱིན་ཚར་རེད། ལོ་20གོང་གི་སྐད་ཆ་རེད། ནིའུ་ཡོག་གི་རྒྱལ་ས་གི་མཐའ་འཁོར་དེ་ལ་ང་ཚོ་ཚོགས་འདུ་ཅིག་ཚོགས་རེད། དེའི་སྐབས་ལ་ཚན་རིག་པ་ཅིག་གིས་ཁོ་རང་གིས་ད་འབྲི་རྩོམ་འདི་མར་འགྲེལ་བཤད་རྒྱབ་ཡོང་པའི་སྐབས་ལ་ཁོ་རང་གིས་འདི་ལབ་སོང་། ཨིན་ཇི་ནང་ལ་ཡིན་ན། People who make lot of self references, I, me and mine, are prone to all kind of illnesses, including heart attack ལབ་སོང་ང་། ཨ་ནི་དཔེ་དེ་ང་ངའི་དེ་འདྲའི་རྐྱང་རྐྱང་ལབ་བསྡད་མཁན་མི་དེ་ཚོ་ཨ་ནི་ན་ཚ་མང་ང་ཡོང་གི་འདུག་སྙིང་གི་ན་ཚས་མཚོན་པའི་ན་ཚ་མང་ང་ཡོང་གི་འདུག་ཁོ་ནང་པ་མ་རེད། ཚན་རིག་པའི་རྙེད་དོན་རེད་དེ། བྱེད་དུས་རང་རྐྱང་རྐྱང་བསམ་བློ་བཏང་ན་འབྲས་བུ་འདི་ལ་སྡུག་བསྔལ་ཤུགས་ཆེ་ཡོང་གི་རེད། ག་རེ་ཟེར་ན། ང་ཟེར་གཅིག་པུ་བསམ་བློ་བཏང་དུས་དེ་ང་ག་ཚོད་ཆེན་པོ་ཡིན་བསམ་ན། ང་གལ་མེད་པ་མི་གཅིག་རེད་བ། རེད་བ། བྱས་ཙང་ང་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་དུས། དེའི་གི་མཐའ་འཁོར་གྱི་སེམས་ཅན་དང་འཛམ་བུ་གླིང་གནས་སྟངས་དང་དེ་ཚོ་བསམ་བློ་མ་འཁོར་བྱས་ང་གཅིག་པུ་མ་གཏོགས་དྲན་རྒྱུ་མེད་དུས། དཀའ་ངལ་ཅིག་བྱུང་ན་ད་ང་ཤི་ས་རེད། ད་འཛམ་བུ་གླིང་ནང་ལ་ང་སྡུག་ཤོས་ང་རེད་ཤག་སྐྱོ་ཤོས་ང་རེད་ཤག་ཟ་ཡས་མེད་མཁན་ང་རེད་ཤག་འཐུང་ཡས་མེད་མཁན་ང་རེད་ཤག་མདོག་མེད་མཁན་ང་རེད་ཤག་ག་རེ་ཡིན་ན་འདི་འདྲ་ཅིག་ལབ་ནས། དཔེ་དེ་ཆུང་ཆུང་འདི་ནང་ལ་ཨ་ནི་དཔེ་དེ་ད་ང་ལས་སྐྱོ་བ་མི་འདུག་བསམ་བསྡད་དུས་ཨ་ནི་ལྟ་སྟངས་ནོར་ནས་ཨ་ནི་སྡུག་བསྔལ་ཡོང་གི་ཡོད་རེད། དེ་ལས་རྒྱ་ཆེ་སེ་ལྟ་ནས་དཔེར་ན་གལ་སྲིད་དཀའ་ངལ་ཡོང་སྲིད་ཀྱི་རེད་བ། སོ་སོ་ལ་དཀའ་ངལ་ཡོད་པ་ཡིན་ན་ང་ལ་དཀའ་ངལ་འདུག་དེ་ཡང་མི་མང་པོ་ཅིག་ལ་ལྟོས་ན་ད་ང་དཔེ་སྐྱིད་པོ་རེད་ཤག་མི་འགའ་ཤས་ནི་དཔེ་རྐང་པ་ལག་པ་ཚང་མ་མི་འདུག་ང་ལ་རྐང་པ་ལག་པ་ཚང་མ་འདུག་མིག་འདུག་ཐང་ཐང་འདུག་ཟེར་ར་བ་དེ་འདྲའི་བསམ་བློ་བཏང་སྟངས་མང་པོ་ཡོད་རེད། མང་པོ་བཏང་ཡོང་དུས་ཨ་ནི་སེམས་སྐྱིད་སིང་སིང་བཟོ་ཡས་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་ཁྱད་པར་ཡོད་རེད་ཟེར། ད་དེ་ཚོ་སྐད་ཆ་བཤད་ན་མང་པོ་བཤད་ཡོད་རེད་བ། འོ་དེ་འདྲ་ཟེར་རེད། དེ་འདྲ་ཡིན་དུས་ཕལ་ཆེར་དུས་ཚོད་ཟིན་སོང་། དེ་རིང་ད་འདུག་སེ་བྱས། རྡོ་རྗེ་སྙེ་མ་ལྗོན་ཤིང་འདི་འགྲིག་སོང་བ། འོ་དེ་ཚོ་ལ་དཔེ་སྦྱར་ནས་ཨ་ནི་གཞུང་གི་དོན་དག་དེ་ཤེས་དགོས་རེད་ཟེར། རྡོ་རྗེ་སྙེ་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་གྱིས། གཞུང་གི་དོན་དེ་ད་འདུག་སེ་བྱས་ནས་ཁྱེད་རང་ཚོ་གི་ག་རེ་ཟེར་དགོས་རེད། ཤེས་པ་བྱེད་དགོས་རེད། རེད་བ། ལྷག་པར་དུ་དེང་སང་དུས་ཚོད་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། སྙིགས་མ་ལྔ་གི་དུས་ཚོད་རེད། དེ་འདྲ་ཡིན་དུས། གཞུང་དོན་ལ་སོགས་ཤེས་པར་བྱ། ལྷག་པར་དུ་དེང་སང་དུས་ཚོད་འདི་སྙིགས་མ་ལྔ་གི་དུས་ཚོད། སྙིགས་མ་ལྔ་ཟེར་དུས། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། དུས་སྙིགས་མ་ཟེར་དུས་ད་གང་ཅི་སྙིགས་མ་ཟེར་ན་ད་འདི་རེད་ད། སེ་ཌི་མེན་ཊི་ཚོ་འདྲ་བོ་ཅིག་སྙིགས་རོ་ཁ་ལག་དེ་འདྲ་ཡིན་ན་ཕན་ཐོགས་ཞེ་དྲག་མི་འཇོག་ད་སྙིགས་རོ་གཡུག་ཤོག་ཟེར་གི་འདུག་འདི་ནང་བཞིན། ཅིག་སེམས་ཅན་འདི་ཚོ་ནང་ཡིན་ན་སྔོན་མ་དང་མ་འདྲ་བ་དེང་སང་བསམ་རྒྱུ་ཉོན་མོངས། བྱེད་རྒྱུ་ཉོན་མོངས། དུས་ཚོད་ཡང་སྡུག་ཅག་ཡིན་དེ་གས་དེ་འདྲས་ཅིག་སྐབས་འདི་ལ། འདི་དར་བའི་སྐབས་ལ་སྙིགས་མ་ལྔ་པོ་བདོ་བ་ཡིས་ཟེར་དུས་སྙིགས་མ་ལྔ་འདི་ཡར་འདུག་སེ་དར་ཡོང་བའི་སྐབས་ལ། ཨེ་ནི་ད་ལྟ་བྱང་ཆུབ་ག་རེ་ཟེར་དགོས་རེད། སེམས་སྦྱོང་གི་ཉམས་ལེན་འདི་ཚོ་འདྲ་ཅིག་བྱས་པ་ཡིན་ན་རེད་བ། བྱས་པ་ཡིན་ན། ཨ་ནི་བྱང་ཆུབ་ལམ་ལ་བསྒྱུར་ཐུབ་ཀྱི་རེད། དཀའ་ངལ་ག་ཚོད་ཅིག་ཡིན་ན་འདི། We can transform that misfortune into the path of spiritual practice. སྙིགས་མ་ལྔ་པོ། སེམས་ཅན་སྙིགས་མ། དུས་སྙིགས་མ། ཉོན་མོངས་སྙིགས་མ་ཟེར་སྙིགས་མ་ལྔ་ཡ་བདོ་བ་ཟེར་ན། Developing། དེ་དར་ཡོང་ཡས་དེ་ད་ངས་ཨིན་ཇི་གི་དེ་བསྒྱུར་བཞག་རྒྱུ་དེ་ཁྱེད་རང་ཚོ་བཀྲམ་བཞག་ཡོད་རེད། ཁྱེད་རང་ཚོ་བལྟས་ད་དེ་འདུག་བ། འོ་དེ་འདྲས་ཡོད་བསྡད་པ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར། ད་དེ་ཧང་སང་ཡས་རེད་འདུག་བ། So there is a process of transforming misfortune into the path. རེད་བ། བསམ་བློ་བཏང་ཤེས་ན་དཀའ་ངལ་དང་སྡུག་བསྔལ་དང་ག་རེ་བྱུང་ན་ཡང་འདི་སངས་རྒྱས་གོ་འཕང་ཐོབ་ཡས་བྱང་ཆུབ་ཀྱི་སེམས་ཀྱི་དེ་འདྲས་ཀྱི་ལམ་ལ་ཕར་བསྒྱུར་ཐུབ་ཀྱི་རེད། རེད་བ། Transforming ordinary, you know, irons into gold. དེ་ནང་བཞིན་བསྒྱུར་ཡས་ཡོད་རེད་ཟེར་གྱི་འདུག་བ། འོ་དེ་འདྲས་འདྲ་ཞིག་རེད་ཤག་ད་དུས་ཚོད་རྫོགས་ཚར་སོང་ངོ་། ད་དུས་ཚོད་རྫོགས་པ་ཡིན་ཙང་ད་དྲི་བ་དྲིས་ལན་ཡོད་ན་བཏང་ཤོག་ངས་ནམ་རྒྱུན་ཨིན་ཇི་ཚོ་ལ་ལབ་ཀྱི་ཡོད། རྩེད་མོ་རྩེ་ནས། Now is your time to attack me ཟེར་གྱི་ཡོད། རེད་བ། ད་དྲི་བ་ཡོད་ན་བཏང་ད། ངས་བཤད་དུས་ཚོད་རྫོགས་ཙང་སྐར་མ་ཁ་ཤས་ཐོལ་བ་འགྲོ་ས་ཡོད་ཕལ་ཆེར། སྐར་མ་གཉིས་གསུམ་ཅིག་ཐོལ་བ་འགྲོ་ཤག་དྲི་བ་ཡོད་པས་ད། དྲི་བ་ཡོད་ན་གནང་རོགས་གྱིས། དྲི་བ་མེད་ན་ནི་ད་ག་རེད། གུང་སེང་རེད། གསོལ་ཇ་ཞིམ་པོ་ཅིག་མཆོད་འདི་རེད། ཆོས་དབྱངས་ཀྱིས་ཇ་ཞིམ་པོ་ཅིག་བཟོས་ཡོད་ས་རེད་ད་ཕལ་ཆེར། ཆོས་དབྱངས་ཞུ་ད་ག་ཅིག་ཨེ་ནི། དྲི་བ་ད་ལྟ་ངས་བཤད་རྒྱུ་ཡིན་གཅིག་མིན་གཅིག་འདི་ནི་བཏང་དགོས་མ་རེད་ད། དེ་མིན་པའི་ནམ་རྒྱུན་སོ་སོ་གི་ནང་ཆོས་སྦྱང་འདོད་ཡིན་ན་རེད། དེ་མིན་པའི་གི་ག་རེ་ཡིན་ན་གནས་ཚུལ་ཡིན་ན་དྲི་བ་བཏང་ན། ཨེ་ནི་ཁྱེད་རང་ཚོ་དྲི་བ་བཏང་རྒྱུ་ཚང་མ་ང་ལ་ལན་ཡོད་ཟེར་གི་ཡོད་མ་རེད། ཡིན་ན་ང་ཚོ་དྲི་བ་འདི་ཚོ་གཅིག་བཏང་། ཨེ་ནི་ངས་ཤེས་པ་འདྲ་ཞིག་འདུག་ན་ལན་བརྒྱབ། དེ་མེད་ན་ཡང་ང་རང་ཚོ་བསམ་བློ་བཏང་ནས། དེ་བྱས་ན། ཨེ་ནི་གཅིག་གཅིག་ལ་བཤད་དེ་འདྲ་བྱས་ན། ཨེ་ནི་ཕོ་རབ་གསུམ་གྱི་ག་རེ་ཟེར། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་གྱི་ཡོད་རེད་བོད་པའི་གཏམ་དཔེ་ལ། ཕོ་རབ་གཅིག་གི་བློ་རྩེ་རེད་ཟེར་ན་མི་རིག་པ་ཞིབ་པོ་ཡོད་མཁན་གཅིག་གིས་ཁོ་ག་ཚོད་རིག་པ་ཡག་པོ་ཡོད་ན་ཁོ་མི་གཅིག་གིས་བསམ་བློ་བཏང་བསྡད་པ་དེ་ལས། ཨེ་ནི་ཨིན་ཊེ་ལི་ཇེན་སི་འབྲིང་འབྲིང་ཡོད་བསྡད་མཁན་གྱི་མི་གཉིས་གསུམ་གྱིས་འཛོམས་ནས་གྲོས་བསྡུར་བྱས་ན་དེ་ཡག་ག་ཡོང་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན། ཡང་ཡིན་གཅིག་མིན་གཅིག་ང་ཚོ་དེ་དྲི་བ་དེ་བཏང་ནས་ངས་ཀྱི་ལན་རྒྱབ་དགོས་ཡས་དང་རྒྱབ་ཐུབ་ཡས་དེ་འདྲས་དགོས་མ་རེད་བ། དེ་ཚོ་དྲི་བ་གཅིག་བཏང་ན་ང་ཚོ་ཚང་མ་ལ་ཅིག་དོ་སྣང་ཡོང་ཡས་དང་དེ་འདྲས་ལ་ཕན་གྱི་རེད་བ། ལགས་སོ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ཀུན་བཟང་ཡིན། ང་ལ་དྲི་བ་ཆུང་ཆུང་ཅིག་ཡོད། ད་དྲི་བ་དེ་ཏོག་ཙམ་ག་ལབ་དགོས་རེད། པར་སོ་ནལ་འདྲ་བོ་ཞིག་ད་ཆགས་ཀྱི་འདུག་ཨ་ནི། ད་དགེ་བཤེས་ལགས་ཀྱིས་དགོངས་ཚུལ་ག་འདྲས་བརྗོད་ན་འདོད་བསམ་སོང་ར། ང་རང་འདྲ་བོ་བྱས་ན། ད་རྟག་གཟིག་རྩེ་དཔེ་དགའ་བོ་ཡོད། རྩེད་མོ་རྩེ་ཡ། ཨ་ནི་རྟག་གཟིག་འདྲ་བོ་ཅིག་རྩེ་འདྲ་བོ་ཅིག་གོ་སྐབས་འདྲ་བོ་ཅིག་རག་ན་དུས་ཚོད་དེ་འདྲས་མགྱོགས་པོ་འགྲོ་གི་འདུག་ར། ཧ་ཧུ་ཟེར་ནས་བསྡད་ཀྱི་འདུག་ར། ཡིན་ནའི་འགན་ཆེན་པོ་འདི་འདྲ་འགན་ཞིག་རྒྱག་གི་མེད་ར། ཨ་ནི་ད་མཚམས་མཚམས་ཡང་རྩེ་ཚར་བའི་རྗེས་ནས་ཡང་འགྱོད་པ་ཞིག་སྐྱེ་གི་འདུག་ད་དུས་ཚོད་གང་ཚང་འཕྲོ་བརླག་འདྲ་བོ་ཞིག་བཏང་སོང་། ད་འདི་ལྷག་ད་ཡང་གཞན་པ་ཅིག་བྱེད་ན་དྲག་ཡོད་བསམ་གི་འདུག་ཡང་སང་ཉིན་གནངས་ཉིན་འདི་ཡང་དུས་ཚོད་རག་ན་ད་རྦད་ཁོ་རང་ཡང་དགའ་ནས་སྐྱིད་པོ་ཞེ་པོ་ཅིག་འདུག་དཔེ་སྐྱིད་པོ་འདུག་ད་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ད་བསམ་བློ་བཏང་ཡ་ཅིག་བསམ་བློ་ཡག་ག་འདྲ་བོ་ཅིག་བཏང་ཡ་འདྲ་བོ་ཅིག་ད་འདི་ག་འདྲའི་འདྲ་བོ་ཅིག་རོགས་པ་ལམ་སྟོན་ཐུབ་ཡོད་ན་ཞུ་ཡ་ཡིན། ད་འདི་ང་ཚོ་སྤྱིར་བཏང་མི་དཀྱུས་མ་རེད། ང་རང་ཚོ་ཚང་མ་མི་དཀྱུས་མ་ཡིན་ཙང་ཁྱེད་རང་འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད་ལབ་ཡས་ཁག་པོ་འདུག་བ། རེད་བ། ཨེ་ནི་ཆོས་བྱས་ན་དཔེ་དེ་ཧ་ལམ་སྡུག་བསྔལ་འཁྱེར་དགོས་པའི་བཟོ་འདྲ་བོ་ཅིག་རེད་བ། དེ་འདྲའི་ད་ཟེར་དགོས་མ་རེད། མཚམས་མཚམས་ཁྱེད་རང་དེ་བསད་ན་ཨོ་ཟིན་གྱི་རེད། ད་ཡིན་ན་ད་ལྟ་ཁྱེད་རང་གི་དེ་ལབ་ཡས་དེ་དེ་རྒྱུ་མཚན་ག་རེ་འདུག་ཟེར་ན་སྐྱག་ལང་ཤོར་ཡས་ཡོད་རེད། ཨེ་ཌིག་ཤན་ཟེར་དེ། ཨེ་ཌིག་ཤན་རེད་འདུག་ཚང་མ། ཨེ་ཌིག་ཤན་བྱེད་དུས་ནི་ཁོ་དེ། དཔེར་ན་ངས་དཔེ་མཚོན་ཅིག་བཞག་པ་ཡིན་ན། ཐ་མག་འཐེན་གྱི་རེད་བ། ཐ་མག་འཐེན་མ་མྱོང་གི་མི་གཅིག་གིས་ཐ་མག་ཧུབ་གཅིག་འཐེན་པ་ཡིན་ན། གློ་རྒྱབ་ཀྱི་རེད་དེ། གློ་ག་རེ་བྱས་ནས་རྒྱབ་ཀྱི་ཡོད་རེད་ཟེར་ན། ང་ཚོའི་མིག་གི་ཀླད་པ་དང་གཟུགས་པོ་གིས་སོ་སོ་ལ་ག་རེ་ཕན་གྱི་ཡོད་པ་དང་ག་རེ་གནོད་ཀྱི་ཡོད་པ་དེ་གཟུགས་པོ་གིས་རོབ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་དུས་ཐ་མག་འཐེན་ནས་གློ་རྒྱབ་ཡོད་དེ་ག་རེ་ཟེར་ན། གཟུགས་པོ་གིས་ལབ་ཀྱི་ཡོད་རེད། ཀླད་པ་གིས་ལབ་ཀྱི་ཡོད་རེད། ཁྱོད་རང་ཐ་མག་མ་འཐེན་འདི་ཡག་པོ་མི་འདུག་ད་ཟེར་གྱི་ཡོད་རེད། ཐ་མག་གཅིག་པུ་མ་རེད། དཔེར་ན་ཐལ་བ་མང་པོ་ཡོད་ས་ཅིག་ནས་ཐལ་བ་སྣ་ཁུག་ནང་ཕྱིན་ན་གློ་རྒྱག་གི་འདུག་བ་ལམ་སང་། འདི་གཟུགས་པོ་གིས་ལབ་ཀྱི་ཡོད་རེད་ད། Your body is telling you like ད་བདེན་པ་རེད་དེ། ད་ཁྱོད་རང་འདི་ཁ་རས་འདྲ་བོ་སྐབས་གཅིག་མ་བྱས་ན་ཁྱོད་རང་འདི་འཕྲོད་ཀྱི་མི་འདུག་ད་ལབ་ཀྱི་ཡོད་རེད། ད་ཡིན་ན་ང་ཚོ་གིས་ཉན་གྱི་ཡོད་མ་རེད་པ། Listen to your body ཟེར་གྱི་འདུག་ནུབ་ཕྱོགས་པ་དེ་ཚོ། Listen to your body ཟེར་ངས་དང་པོ་གོ་ཡོང་དུས་ངས་ནུབ་ཕྱོགས་ལྐུགས་པ་དེ་ཚོ་ག་རེ་ལབ་དགོས་རེད་བསམ་སོང་རེད་པ། མཇུག་མ་བསམ་བློ་མཇུག་མ་བསམ་བློ་ཡག་པོ་བཏང་ཡོང་དུས་བདེན་པ་རེད་འདུག་བ། དངོས་གནས་བདེན་པ་རེད་ཤག་གཟུགས་པོ་ལ་ཉན་དགོས་འདུག་བ། བྱས་ཙང་ད། ཐེངས་དང་པོ་ཐ་མག་འཐེན་པའི་སྐབས་ལ་ད་གློ་རྒྱབ་ཀྱི་རེད། ཀླད་པ་གིས་ཡག་པོ་མི་འདུག་ཟེར་གོ་རེད། ཐེངས་མ་གཉིས་འཐེན་དང་གློ་རྒྱབ་ཀྱི་རེད། ཐེངས་མ་གསུམ་འཐེན་དང་གློ་རྒྱག་གི་རེད། ཐེངས་འགའ་ཤས་བྱས་དང་རེད་བ། གང་ཐམས་ཅད་ནི་གློ་རྒྱག་མ་རེད། གློ་རྒྱབ་ཡས་ཕར་བཞག་ནས་ད་ཐ་མག་མེད་ན་བསྡད་མ་ཐུབ་པའི་ཐ་མག་ཡིན་གཅིག་མིན་གཅིག་དགོས་ཡས་ཅིག་ཆགས་ཡོང་གི་རེད། དེའི་སྐབས་ལ་ག་རེ་ཆགས་རེད་ཟེར་ན་ཉེན་ཁ་ཚ་བོ་ཞེ་པོ་ཆགས་ས་རེད། ད་གིན་དང་པོ་ཁྱེད་རང་གློ་རྒྱབ་ཡས་འདི་ང་ཚོ་གི་natural brain་ཟེར་གི་འདུག་བ། རང་བཞིན་གྱི་ཀླད་པ་འཕྲོ་བརླག་མ་བྱུང་ཀྱང་ཀླད་པ་འདི་གི་གཟུགས་པོ་སྟངས་འཛིན་བྱེད་ཐུབ་མཁན་ཀླད་པ་འདི་གིས་ལབ་གི་ཡོད་རེད། འདི་ཁྱེད་རང་ལ་ཡག་པོ་མི་འདུག་ད་ཟེར་ལབ་གི་ཡོད་རེད། དེ་དུས་ཉན་ཡོད་ན་ཁྱེད་རང་ཡག་པོ་ཆགས་ཡོད་རེད། ད་དེ་དུས་མ་ཉན་པ་ཡིན་ཙང་ད་ཀླད་པ་རང་བཞིན་གྱི་ཀླད་པ་ཅིག་ཡོད་རེད་བ། Natural brain། ཁོས་ག་རེ་ལབ་རེད་ཟེར་ན། ངས་ཁྱེད་རང་ཐེངས་མང་པོ་ལབ་ཡིན་ཏེ་ང་ཁ་ཉན་མ་སོང་ཨ། ད་ཁྱེད་རང་ཤི་སྙིང་བྲོད་ན་ཤི། རྒྱུག་སྙིང་བྲོད་ན་རྒྱུག། ཇུས་གཏོགས་བྱེད་ཀྱི་མ་རེད་ཁོས། ད་ཇུས་གཏོགས་མ། དངོས་གནས་རེད། ད་འདི་ངས་ད་ག་སེ་ལབ་ཀྱི་མེད་ད། འདི་ད་ལྟ་ཝ་ཤིང་ཊོན་ལ་བསྡད་བསྡད་མཁན་གྱི་དེ་འདྲས་ཀྱི་དཔེ་དེ་addiction་སྐོར་ལ་དཔེ་མཁས་པ་ཡིན་བསྡད་མཁན་གྱི་director་ཅིག་སྔོན་མ་སྐུ་མདུན་མཉམ་དུ་Mind Life་ཚོགས་འདུ་ཚོགས་པའི་སྐབས་ལ་འདི་འགྲེལ་བཤད་དེ་འདུག་སེ་བརྒྱབ་སོང་ང་། དེ་ལྕགས་ལམ་ཤོར་སྟངས་དེ་ཚོ། ད་འདི་བྱས་ཡོང་དུས། དེ་ནས་ད་ཐ་མག་འཁྱེར་ཤོག་ཟེར་གྱི་ཡོད་རེད་བ། འཁྱེར་ཤོག་ཟེར་དེ་ག་རེ་ཟེར་ན། The addicted part of the brain takes over the natural brain. ཀླད་པ་ལྕགས་ལམ་ཤོར་ཆོག་ཅིག་ཡོད་རེད་བ། ཁོ་ཤུགས་ཆེ་རུ་ཕྱིན། ཨེ་ནི་ཀླད་པ་རང་བཞིན་གྱི་ཀླད་པ་འདི་ཁོ་གི་ད་ཡི་མ་ཉན་པ་ཡིན་ཙང་ཁོས་གཡུག་བཞག། ཨེ་ནི་addiction་བྱེད་ཆོག་འདི་གི་ད་འདི་འཁྱེར་ཤོག་ཟེར་གྱི་ཡོད་རེད་ད། ད་ཐ་མག་འཁྱེར་ཤོག་ཟེར་གྱི་ཡོད་ན་འདྲ། ཅོག་ལེཊ་འཁྱེར་ཤོག་ཟེར་གྱི་ཡོད་ན་འདྲ། ཀོ་ཧྥི་འཁྱེར་ཤོག་ཟེར་གྱི་ཡོད་ན། ད་ལྕགས་ལམ་དེ་ང་ཚོ་addiction་བྱེད་ས་མང་པོ་ཡོད་རེད་བ། མང་པོ་ཡོད་རེད་བ། ཨོ་འདི་ཉེན་ཁ་དེ་ཡོད་རེད་དེ། གེམ་འདི་འདྲས་ཡིན་ན་ཡང་འདྲ་ལྕགས་ལམ་ཤོར་ཡས་ཡོད་རེད། བྱས་ཙང་མཚམས་མཚམས་འདུག་སེ་དེ་ད་འདི་ཏོག་ཙམ་ཁག་པོ་ཡོད་རེད་ད། ང་ཚོ་དཔེ་དེ་ང་ཚོ་བདེ་བ་ཆུང་ཆུང་ལ་ཆགས་བསྡད་མཁན་རྐྱང་རྐྱང་རེད་བ། རེད་བ། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་རེད། དེ་གལ་ཆེན་པོ་ག་རེ་ཟེར་ན། ཁྱེད་རང་དེ་འདྲའི་ཆུང་ཆུང་དེ་འདྲའི་ལ་ཆགས་ནས་རེད་བ། གནས་སྐབས་སྐྱིད་པོ་ཡོད་ཙང་དེ་ཆགས་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་ཡས་གཅིག་པུ་ཚིག་མ་རེད། ཁྱེད་རང་བདེ་བ་ཆེན་པོ་ཐོབ་ཡས་ཀྱི་ལམ་ཁ་བཀག་ཚར་རེད་ཁྱེད་རང་། དེ་ལས་ཚབ་ལ་ཁྱེད་རང་གི་ཚེ་འདི་ལ་ཡིན་ན་ཁྱེད་རང་གི་དམིགས་བསལ་གྱི་དཔེར་ན་science་སློབ་ཚན་གཅིག་སྒང་ལ་ཁྱེད་རང་དོ་སྣང་བྱས་ནས་གསར་བ་སྦྱང་ཡས་འདྲ་བོ། ནང་ཆོས་ཀྱི་སློབ་ཚན་གཅིག་སྒང་ལ་གསར་བ་སྦྱང་ཡས་འདྲ་བོ་འདི་བྱེད་ཀྱི་ཡིན་ད་ཟེར་སྦྱང་ཡོད་ན་ཡང་དེ་ནང་བཞིན་དེ་ལ་ཡང་སྐྱིད་པོ་ཆགས་ཡས་ཡོད་རེད་ད། དེ་ལ་ཡང་addiction་ཟེར་གྱི་མ་རེད་ད། ཁོ་ཡག་ག་ཅིག་ཡིན་ཙང་དེ་ལ་habituation་ཟེར་གྱི་རེད། གོམས་ཟེར་གྱི་བ་ཐང་གི། བལྟས་ཙང་ཡག་ག་ལ་གོམས་འདྲིས་བསྟེན། སྡུག་ག་ལ་ངན་གོམས། ལང་ཤོར། སྐྱག་ལང་ཤོར་ཟེར་འདི་མེད་པ་བཟོས། ད་ཆོས་བྱེད་ཟེར་ན་འོ་འདི་ཟེར་དགོས་རེད་བ། འོ་འདི་བྱེད་དུས་འདི་ཁོ་ཅིག་གཞན་དག་མ་གནོད་པ་ཡིན་ཙང་ཁོ་རྩེད་མོ་རྩེ་ན་སྤྱིར་བཏང་ད་རྒྱན་ཆེན་པོ་མ་བཞག་ན་ད་ཨོ་ཟེར་རེད་བ། ཁ་ཤས་དེ་རྒྱན་ཆེན་པོ་བཞག་གི་འདུག་བ། དེ་རྒྱན་ཆེན་པོ་བཞག་ན་ཕར་ཕྱོགས་དེ་སུ་དང་སུ་ཡིན་ན་ཕར་ཕྱོགས་དེ་པེ་ཤ་ཤོར་འགྲོ་དུས་ཁོ་སེམས་ཕམ་གི་རེད་བ། ད་ཡིན་ན་སྐྱག་ལང་ཤོར་དུས་ནི་པེ་ཤ་མ་བཞག་མ་ཟད་ནང་མི་བཞག་ནས་རྒྱན་རྒྱབ་མཁན་དེ་འདྲ་ཡོད་རེད། ད་དེ་ང་ཚོ་ཤེས་ཀྱི་ཡོད་བ། དེ་ཉེན་ཁ་ཆེན་པོ་རེད་འདུག་བ། དེ་བྱེད་དུས་གང་ཐུབ་ཐུབ། དེ་རིང་ང་ཚོ་མི་ལུས་རྩ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད། ད་རྟག་པར་རེ་ཞིག་ཆོས་དེ་བྱེད་ཐུབ་ཀྱི་མ་རེད་དེ། གང་ཐུབ་ཐུབ་ཀྱིས་distraction་ཟེར་གྱི་འདུག་བ། རྣམ་གཡེང་། ད་ག་ས་དུས་ཡེངས་ནས་ཕ། ནང་ཆོས་ནང་ལ་འདི་བརྗོད་རེད། ཕར་ཡེངས་ཚུར་ཡེངས་ཡེངས་མ་ལམ་ལ་མི་ཚེ་ཟད་ཟེར་བརྗོད་རེད། དཔེ་ཡག་པོ་ཡོད་རེད་ཚིག་འདི། ད་ང་ཚོ་ག་རེ་ཟེར་ན། You get distracted here, you get distracted there, and in this state of distraction, ཨ་ནི་you end up your life. རྫོགས་འགྲོ་རེད། དུས་ཚོད་མང་པོ་ཡོད་མ་རེད། དུས་ཚོད་མང་པོ་ཡོད་མ་རེད། ང་ཚོ་དུས་ཚོད་མང་པོ་ཡོད་ན་ཡག་པོ་རེད་བ། དུས་ཚོད་མང་པོ་ཡོད་མ་རེད། སྔོན་མ་བླ་མ་གཅིག་དང་སློབ་མ་གཅིག་ཡོད་རེད། དེ་འདྲའི་བླ་མ་དེ་གིས་ཉི་མ་གཅིག་ད་ཁྱོད་དཔེ་ཆ་ལྟ་གི་ཡོད་པས་ལབ་འདུག་བ། ཨ་ནི་གྲྭ་པ་དེ་གིས་ཁོ་རང་སློབ་མ་དེ་གིས་ལ་ལྟ་གི་ཡོད་རྒན་ལགས་ལྟ་གི་ཡོད་ཟེར་ལབ་འདུག། ཁྱོད་སྐྱག་རྫུན་མ་བཤད། ཁྱོད་ཉིན་མོ་ནས་ཕར་ཡེངས་ཚུར་ཡེངས། རེད་བ། མཚན་ནས་ཁྱོད་གཉིད་ལོག། དཔེ་ཆ་ལྟ་ཡའི་དུས་ཚོད་ག་དུས་རག་འདུག་ལབ་རེད། བདེན་པ་རེད་བ། ང་ཚོ་མི་ཚེ་གཅིག་ཟེར་ཁ་བྱས་མ་གཏོགས་མི་ཚེ་གཅིག་ནང་ཕྱེད་ཀ་ནི་ཉལ་བསྡད་ཀྱི་རེད་བ། ཧོ་ཊེལ་བརྒྱབ་ནས་ཉལ་བསྡད་ཀྱི་རེད་བ། ད་དེའི་བར་དུ་ལ་ཁ་ལག་བཟོ་དགོས་རེད། ལས་ཀ་བྱེད་ག་འགྲོ་དགོས་རེད། དེ་འདྲ་བྱེད་དུས་དུས་ཚོད་ཞེ་པོ་ཞེ་པོ་རག་གི་མི་འདུག་བ། དྲང་པོ་བཤད་ན་ཏོག་ཙམ་རིག་པ་མ་སྒྲིམ་ན། ད་བར་དུ་བར་དུ་ཡང་ཁོ་ཐང་མ་ཆད་ན་དེ་འདྲའི་དོན་དག་ལ་ཏོག་ཙམ་དངོས་གནས་བྱས་ན་ཅིག་ཐང་མ་ཆད་དེ་འདྲའི་དོན་དག་ལ་ཅིག་ཤིང་ནགས་ཡོད་ས་མེ་ཏོག་ཡོད་ས་ཆུ་ཡོད་ས་དེ་འདྲ་ལ་ཏོག་ཙམ་འཆམ་འཆམ་འགྲོ་ཡས། ཨ་ནི་སོ་སོ་གཟུགས་པོ་དེ་ཚོ་ཡག་པོ་བཀྲུས་བྱས་ནས་ཏོག་ཙམ་ཅིག་ད་སྐུ་མཉེ་དང་exercise་དང་དེ་འདྲའི་བསྟེན་ནས་ལྷོད་པོ་ཡོང་ཡས་དེ་ཚོ་བྱེད་དགོས་རེད་ད། དེ་མིན་པ་ལུས་ལ་མ་ཕན་མཁན་སེམས་ལ་མ་ཕན་མཁན་དེ་ག་ས་ཁ་གདངས་ནས་བསྡད་ས་དེ་འདྲའི་མང་པོ་ལ་འགྲོ་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ཁའི་ནང་ལ་འབུ་འཛུལ་ཡས་ཉེན་ཁ་ཡོད་རེད། ཁ་གདངས་ནས་འགྲོ་ན། མཁྱེན་སོང་ཨ། ཨོ་ཀེ། ད་དྲི་བ་གཞན་པ་ཡོད་པས། ཨོ་ཐུགས་རྗེ་གནང་དགེ་བཤེས་ལགས། ཨོ་ལགས་སོ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ཟླ་སྒྲོན་ཡིན། ཨ་ནི་ཨོ་གླིང་རྒྱལ་ས་ཁེན་བྷ་ར་ནས་ཞུ་གི་ཡོད། དགེ་བཤེས་ལགས་ང་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་དུས་རྒྱུན་གཅིག་གི་ མ་ཎི་བསག་གི་ཡོད་ན་རེད། ཡང་ཅིག་འདུག་བ་ཅིག་ཁ་འདོན་བྱེད་ཀྱི་ཡོད་ལབ་ཡག་ཁ་འདོན་བྱེད་ཀྱི་ཡོད་འདུག་བ་ཅིག་དཔེ་ཆ་ར་སྐྱོར་ཅིག་བྱེད་ག་བྱེད་པ་ཡིན་ནའི་ཨ་ནི་སེམས་འདི་མཐའ་གཅིག་ཏུ་གཅིག་ལ་ཡ་གནས་མ་ཐུབ་བྱས་སེམས་ནང་ལོགས་ལ་ཡ་ཡིན་ཡ་ཁ་ནས་མ་ཎི་འདུག་གྲངས་ཅིག་སྒྲོལ་མ་བསག་གི་ཡོད་ན་རེད། བསག་མ་བྱེད་སྐོར་དེ་ལས་སེམས་ཀླད་པའི་ནང་འདི་བས་འདུག་བ་ཅིག་ཚོང་ཁང་དང་ཁ་ལག་དང་ག་ས་ག་ལ་འདུག་སེ་གཡེངས་བྱས་སྐོར་རྒྱབ་འགྲོ་གི་འདུག་ཨ་ནི་འདི་མ་གཡེངས་ཡ་བྱས་པས་གཅིག་ལ་ཡ་གནས་ཐུབ་ཡ་དེ་ག་འདྲ་བྱེད་དགོས་རེད་ཅེས་འདི་བཀའ་འདྲི་ཞུ་ཡ་ཡིན། ད་དེ་ག་ལེ་ག་ལེ་འབད་བརྩོན་བྱེད་དགོས་རེད་མ་གཏོགས་ཀྱི་ཉི་མ་གཅིག་ལ་ཡོང་ཡས་ཡོད་མ་རེད། ག་ལེ་ག་ལེ་ད་ཁྱོད་རང་ད་ལྟ་ནས་དེ་ཚོ་གཡེང་འགྲོ་གི་ཡོད་པ་ཧ་གོ། གཡེང་བ་དེ་སྐྱོན་ཡིན་པ་ཁྱོད་རང་ཧ་གོ་གི་འདུག་བ། ད་ག་རང་གི་ཡག་པོ་ཞེ་དྲག་སླེབས་ཚར་རེད། ད་སྐྱོན་ཡིན་པ་ཧ་གོ་ཙང་ད་དེ་ང་ཚོ་སྒོམ་རྒྱབ་དུས་ད་ག་རང་རེད། སྔོན་མ་ང་ཨོ་སི་ཀྲེ་ག་རེ་སྔོན་མ་ང་ཨོ་སི་ཀྲེ་མ་རེད། སྤྱིར་བཏང་ཨ་མི་རི་ཀ་ཡིན་ན་དེ་འདྲ་ཅིག་གི་ནུབ་ཕྱོགས་པའི་ཨ་ནེ་ཅིག་ངའི་རྩར་སླེབས་སོང་། སྒོམ་རྒྱབ་སྟངས་བསླབ་དང་ཟེར་གྱི་འདུག་ད་དེ་འདྲས་ང་གཉིས་ཡར་མར་སྐད་ཆ་འཕྲོད་སྡོད་དུས་ག་རེ་ཟེར་དགོས་རེད། ཨ་ཅེ་དེ་ཡིན་ས་མ་རེད། གཞན་པ་ཅིག་ཡིན་ས་རེད། གཞན་པ་ཅིག་ཡིན་ས་རེད། ཨ་ནེ་ཅིག་འདི་ང་ལ་འདི་ལབ་སོང་། ང་སྔོན་མ་སྒོམ་མ་བརྒྱབ་པའི་སྐབས་ལ་མི་དཔེ་ཡག་པོ་ཡོད། སྒོམ་བརྒྱབ་ནས་སྡུག་ཏུ་ཕྱིན་སོང་ལབ་ཀྱི་འདུག་ད་སྒོམ་བརྒྱབ་ནས་སྡུག་ཏུ་དེ་ཕྱིན་ཡོད་མ་རེད་བ། ཡིན་ན་སྡུག་ཏུ་ཕྱིན་པ་ཙམ་པོ་ཚོར་ཡས་དེ་ག་རེ་རེད་ཟེར་ན། སྒོམ་མ་བརྒྱབ་པའི་གོང་ལ་ཨ་ནི་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་སེམས་ནང་ལ་འདྲ་མི་འདྲ་མི་དྲན་དགུ་དྲན་ཡོང་གི་ཡོད་རེད་བ། ཡིན་ན་དོ་སྣང་ཁོ་རང་ཡོད་མ་རེད། དཔེ་དེ་ད་བསམ་བློ་གི་སྒོ་དང་སྒེའུ་ཁུང་ཚང་མ་ཕྱེ་ནས་བཞག་ཤོར། ད་དེ་ན་རྐུ་མ་ཡོང་གི་ཡོད་ན་འདྲ། ཇག་པ་ཡོང་གི་ཡོད་ན་འདྲ། ཅ་ལག་ག་རེ་འཁྱེར་འགྲོ་གི་ཡོད་ན་ཁྱེད་རང་དོ་སྣང་ཡོད་མ་རེད། ཡིན་ཤག་ཤག་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཡག་ག་སྡུག་ག་དབྱེ་བ་གང་ཡོད་མ་རེད། ཧ་གོ་གི་མ་རེད། ད་ད་ལྟ་ཅིག་རིག་པ་བསྒྲིམས་ནས་ཅིག་ཨོབ་ཇེཀ་གཅིག་སྒང་ལ་རེད་བ། དངོས་པོ་གཅིག་གི་སྒང་ལ་སྐུ་འདྲ་བོ་དེ་འདྲ་གཅིག་སྒང་ལ་སྒོམ་རྒྱབ་ཟེར་དུས་གཞན་དག་མ་བསམ་པ་ཟེར་ལབ་དུས། ཨ་ནི་དེའི་སྒང་ལ་བསྡད་ཐུབ་ཀྱི་མ་རེད། ད་ལྟ་ཁྱེད་རང་ལབ་ཡས་དེ་རང་རེད། དེ་ནས་དེའི་སྒང་ལ་བསྡད་པ་དང་དེ་ནས་འདྲ་མི་འདྲ་དྲན་ཡོང་གི་རེད་བ། ད་སྔོན་མ་གླིང་ག་བཏང་བསྡད་ཀྱོག་དེ་དྲན་ཡོང་གི་རེད། མདང་དགོང་ཁ་ལག་ཞིམ་པོ་ཟས་པ་དེ་དྲན་ཡོང་གི་རེད། སྔོན་མ་ཅིག་ངོ་ཤེས་པ་རྙིང་པ་ཅིག་ཐུག་པ་དེ་དྲན་ཡོང་གི་རེད། ཚང་མ་དྲན་ཡོང་གི་རེད་ད། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཁོར་ཡས་མི་འདུག་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་ལབ་སོང་ཡིན་ན་ཅིག་ལབ་འདུག་བ། པོ་ཨི་ཊི་རི་འདི་ན་བྲིས་འདུག་བ་དེ། རྒྱལ་དབང་སྐུ་ཕྲེང་དྲུག་པའི་གི་མགུར་དེ་ཚོ་ལབ་སོང་ཟེར་ག་བྱེད་རེད་མ་གཏོགས་ཀྱི་སྔགས་ཀྱི་གནས་ཚུལ་མཐོན་པོ་གི་བསླབ་བྱ་རེད་ཟེར་གི་དེ་འདྲས་དངོས་གནས་ཡིན་ས་རེད། གོ་བདེ་པོ་ཡག་པོ་ཞེ་པོ་ཡོད་རེད། འདི་ན་ག་བྲིས་ཤག་ཟེར་ན། སྒོམ་པའི་བླ་མའི་ཞལ་རས་ཡིད་ལ་དྲན་རྒྱུ་མི་འདུག་མ་སྒོམ་མཛེས་མའི་ཞལ་རས་ཡིད་ལ་ཡང་ཡང་འཁོར་གི་ཟེར་ལབ་འདུག་བ། སོ་སོ་སྒོམ་བརྒྱབ་ནས་བླ་མ་གི་སྒོམ་ཞལ་རས་དེ་སྒོམ་དགོས་བསམ་ན་དེ་ཡོང་གི་མི་འདུག་ཟེར་ལབ་རེད། ད་སྒོམ་མ་བརྒྱབ་བྱས་ནས་སོ་སོ་གི་ད་གརལ་ཕི་རེན་ཌི་ཡིན་ན་བོའི་ཕི་རེན་ཌི་བྱས་དེའི་སྐོར་ལ་སྒོམ་མ་བརྒྱབ་ན་ཡང་ཡང་ཡང་སླེབས་ཡོང་གི་འདུག་ཟེར་གི་འདུག་བ། རེད་བས། དེ་ཡིན་ས་རེད་པ། བྱས་ཙང་དེ་ཚོ་རིགས་དེ་ག་རེ་ཟེར་ན་ང་རང་ཚོ་བློ་དེ་གོམས་མ་གོམས་རེད་བ། གོམས་མ་གོམས་ནས་གོམས་མ་གོམས་ཟེར་དེ་གཙོ་བོ་ཨིན་ཊ་རེ་སི་ཊི་ཡོད་མེད་རེད་བ། ཁྱོད་རང་གི་སྒོམ་ས་དེའི་སྒང་ལ་དགའ་བ་དགོས་རེད། དགའ་བ་དགའ་སྣང་དགོས་རེད། དགའ་སྣང་ཆགས་པ་མེད་པ་ཅིག་དགའ་སྣང་དགོས་རེད། དགའ་སྣང་ཡོད་ན་དེའི་སྒང་ལ་སླེབས་ཀྱི་རེད། ཕུ་ཊི་བོལ་རྩེ་མཁན་ནང་བཞིན་རེད། དགའ་སྣང་མེད་ན་ད་ཆོས་བྱེད་དགོས་ཟེར་ཨུ་ཚུགས་རབ་ཀྱིས་ཕར་བསྡད་ན་ཡང་། བསམ་བློ་ཁོ་རང་ལ་བསམ་བློ་ལ་ཨུ་ཚུགས་ཞེ་དྲག་རྒྱག་ཡས་མི་འདུག་བ། བསམ་བློ་ལ་རྒྱུ་མཚན་བཤད་ནས་ཁོ་དགའ་བོ་ཆགས་ན་ཨ་ནི་བྱེད་ཀྱི་རེད་མ་གཏོགས་ཀྱི། གཟུགས་པོ་ཡིན་ན་གཟུགས་པོ་གི་ཉན་གྱི་མི་འདུག་ན་ཉེས་རྡུང་བཏང་ཡོད་རེད། བཙོན་ཁང་ནང་བླུགས་བཞག་ཡོད་རེད། རེད་བ། རྒྱ་མིས་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་འདུག་བ། བཙོན་ཁང་ནང་བླུགས་ཚར་ནས་ཡིན་ན་བསམ་བློ་ལ་རྒྱ་མི་གིས་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་སྟངས་འཛིན་བྱེད་དེ་ཡང་བསམ་བློ་ཁོ་རང་ཁོ་རང་རྒྱུ་མཚན་བེད་སྤྱོད་བཏང་ནས་རྒྱུ་མཚན་མཐོང་ན་ཨ་ནི་བསམ་བློ་དེ་དེ་རྗེས་ལ་འགྲོ་གི་རེད་མ་གཏོགས་ཀྱི་ཨུ་ཚུགས་རྒྱབ་ཡས་ཞེ་དྲག་ཡོད་མ་རེད་བ། དེ་བྱེད་དུས་ག་ལེ་ག་ལེ་ད་ལྟ་སོ་སོ་རྣམ་གཡེང་བྱེད་ཡས་དེ་ཚོ་ད་སྐྱོན་ཡིན་པ་ཧ་གོ་ནས། དཔེར་ན་དཔེ་དེ་འདྲས་བཞག་དགོས་རེད། དཔེར་ན་ད་ལྟ་ཁྱོད་རང་འདུག་སེ་ཅིག་ཆོས་དང་ཉམས་ལེན་བྱེད་དུས་དེ་འདྲས་སེམས་གཡེང་འགྲོ་གི་འདུག་ན། དཔེར་ན་ང་སང་ཉིན་ཤི་ཡས་ཡིན་ན། སང་ཉིན་ང་ཤི་ཡས་ཡིན་ན་ཨ་ནི་ངའི་སེམས་དེ་དེ་འདྲའི་སྒང་ལ་འགྲོ་ས་རེད་པས། ཁ་ལག་དང་འཆམ་འཆམ་དང་དེ་འདྲའི་དྲན་ས་རེད་པས། དྲན་གྱི་མ་རེད་བ། དྲན་གྱི་མ་རེད་བ། འོ་དེ་འདྲས་བྱས་ནས་ཡིད་སྐྱོ་བའི་གནས་ལ་བསམ་གཏན་འཁོར་ཟེར་རྒྱུ་རེད། ཨ་ནི་སོ་སོ་བསམ་བློ་བཏང་དུས་ཅིག་འཁོར་བའི་གི་སྡུག་བསྔལ་དང་སོ་སོ་ཤི་ཡས་ཡིན་པ་དང་དེ་འདྲའི་བསམ་བློ་འཁོར་ན་ཨ་ནི་སེམས་གང་བྱུང་མང་བྱུང་གཡེང་འགྲོ་ཡས་ཅིག་མེད་པ་བྱས་ནས་ག་རེ་ཟེར་དགོས་རེད། དོན་དག་གཅིག་སྒང་ལ་ཕོ་ཀ་སི་བྱེད་ཐུབ་ཡས་དེ་ཡོང་གི་རེད་ཟེར་ཅིག་རེད། ཨ་ནི། བཀའ་དྲིན་ཆེ་དགེ་བཤེས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལགས། དགེ་བཤེས་ལགས་ཁོ་དྲི་བ་ཅིག་ཡོད་ལགས། ཨ་ཡ། སྐྱོན་འདི་རེད་ལགས། ཡིན་ད་ཡིན། ལགས་འོང་ལགས། ད་ལྟ་དགེ་བཤེས་ལགས་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་མཉམ་དུ་འགྲོ་བ་རེད་གསུངས་སོང་། བྱང་ཆུབ་སེམས་སྒང་དགེ་བཤེས་ལགས་འགྲེལ་བཤད་རོབ་སྐྱོན་སོང་། སྟོང་ཉིད་ལྟ་བ་སྒང་འགྲེལ་བཤད་སྐྱོན་རོགས་སྐུ་མཁྱེན། དེ་ཞིག་སྐྱོན་ཐུབ་ན་ང་ཚོ། རེད་བ། བཤད་བཞག་ན་སྐྱོན་གང་ཡང་མི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་སྟོང་ཉིད་སྟོང་པ་ཉིད་ཟེར་དེ་དངོས་གནས་བྱས་ན་ཨིན་ཇི་ནང་ལ་ཡིན་ན། Objective Reality། རི་ཡ་ལི་ཊི་རེད་དེ། རི་ཡ་ལི་ཊི། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་ག་རེ་ཟེར་ན་ང་ཚོ་མི་ཚེའི་ནང་ལ་བདེ་སྐྱིད། སྤྱིར་བཏང་མི་ཚེའི་ནང་ལ་བདེ་སྐྱིད། ལྷག་པར་དུ་ཨ་ནི་ ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་འདྲ་ཐོབ་དགོས་ཡོད་ན། ང་ཚོ་ཕྱོགས་གཅིག་ནས་ཡོན་ཏན་དགོས་རེད། ཕྱོགས་གཅིག་ནས་སེམས་བཟང་པོ་དགོས་རེད་ཟེར་ངས་ལབ་སོང་ཨ། ཕྱོགས་གཅིག་ནས་ཡོན་ཏན་དགོས་རེད་ཟེར་ན་ཡོན་ཏན་ག་རེ་ཟེར་དགོས་རེད། ཡོན་ཏན་དེ་ཁྱོད་རང་། You should have a mental perspective where you are able to see reality as it is. དེ་ཟེར་དགོས་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རི་ཡ་ལི་ཊི་རེད་དེ། རི་ཡ་ལི་ཊི། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་པ་བཟོས་བཞག་རྒྱུ་གང་ཡང་མ་རེད། སྔོན་མ་ནས་ཡོད་ཡོད་པ་རེད། ང་ཚོ་དོ་སྣང་མ་བྱས། སངས་རྒྱས་བཅོམ་ལྡན་འདས་དོ་སྣང་བྱེད་དགོས་འདུག་ཟེར་དགོས་རེད་མ་གཏོགས་གཞན་དག་གང་ཡང་མ་རེད། མི་རྟག་པ་ཟེར་མཁན་དེ་སྔོན་མ་ནས་ཡོད་ཡོད་པ་རེད། སངས་རྒྱས་རྣམས་ནི་བྱོན་ཀྱང་རུང་། མ་བྱོན་ཀྱང་རུང་། ཆོས་རྣམས་ཀྱི་ཆོས་ཉིད་ནི། ཨ་ནི་མི་རྟག་པའོ་ཟེར་འདྲ་བོ། བདག་མེད་པའོ་ཟེར་འདྲ་བོ་དེ་འདྲ་ཡོད་རེད། བྱེད་དུས་བྱས་ཙང་ངས་ག་རེ་ཟེར་དགོས་རེད་ཟེར་ན། མི་རྟག་པ་ཟེར་མཁན་འདྲ་བོ་དང་། སྡུག་བསྔལ་བ་ཟེར་མཁན་འདྲ་བོ་དང་། རྟེན་འབྲེལ་ཟེར་མཁན་འདྲ་བོ་དང་། སྟོང་ཉིད་ཟེར་མཁན་འདྲ་བོ། དེ་ཚོ། These are different aspects of reality. ཡུལ་ལ་ཡོད་བསྡད་མཁན་གྱི་རང་བཞིན་གྱི་ཡོད་བསྡད་མཁན་ཅིག་རེད། ཡོད་དེ་ཡོད་རེད་དེ། དེ་ལ་ང་ཚོ་དོ་སྣང་མ་བྱས་བྱས། དངོས་ཡོད་གནས་ཚུལ་འདི་ལ་དོ་སྣང་མ་བྱས་བྱས། དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་ལ་ང་ཚོ་གིས་མེད་པ་ལ་ཡོད་རེད་ཟེར་ལབ། ཡོད་པ་ལ་མེད་པ་རེད་ཟེར། ང་ཚོ་འདི་ལབ་ཡས་དགའ་བོ་འདུག་བ། སོ་སོ་དགའ་ས་ཅིག་ཡོད་ན་མེད་ན་ཡོད་རེད་ཟེར་སྔ་མ་སྒྲོ་བཏགས་ཞེ་པོ་བྱེད་ཀྱི་འདུག་བ། མ་དགའ་ས་ཅིག་ཡིན་ན་ཨ་ནི་ཁོ་དཔེ་དེ་ཁོ་ལ་སྐྱོན་མེད་པ་དེ་ཚོ་སྐྱོན་འཛུགས་བྱས་ནག་པོ་བཟོས། སོ་སོ་དགའ་ཕྱོགས་དང་སྡུག་ཕྱོགས་བྱས་ནས་དེ་བྱེད་རྒྱུ་ཡོད་མ་རེད་ཟེར་བ་དང་། མདོར་བསྡུས་ན་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རང་མཐོང་དགོས་རེད། ད་དངོས་ཡོད་གནས་ཚུལ་ག་རེ་ཟེར་ན། ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ད་དངོས་ཡོད་གནས་ཚུལ་མང་པོ་ནང་ནས་མཐར་ཐུག་པ་དེ་རེད། ད་སྟོང་པ་ཉིད་ཟེར་དུས་ཨེམ་ཊི་ནེ་སི་ལབ་ཀྱི་བསྒྱུར་ག་བྱེད་དགོས་རེད། ང་ཚོ་emptiness is not equal to nothingness. སྟོང་པ་ཉིད་ཟེར་དུས་གང་ཡང་མེད་པའི་སྟོང་པ་དེ་འདྲ་ཟེར་གྱི་ཡོད་མ་རེད། རེད་བ། ད་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། སྟོང་པ་ཉིད་ཟེར་དུས། ད་དེ་ཡག་པོ་འདུག་ཁྱེད་རང་དྲིས་པ་འདི་ང་ཚོ་སྐར་མ་ཁ་ཤས་ཁྱེད་རང་ཚོ་འགྲོ་མཁན་ཡོད་ན་འགྲོ་བཞག་ན་འགྲིག་གི་རེད་བ། དུས་ཚོད་ཡོད་ན་བསྡད་ན་འགྲིག་གི་རེད་བ། དུས་ཚོད་ད་ཟིན་ཚར། ཡིན་ན་ང་ལ་འདི་དེ་ག་ཚོད་ཛ་དྲག་ཟེར་གལ་མེད། བྱེད་དུས་ཁོ་ཏོག་ཙམ་བསྡད་ན་སྐྱོན་གང་ཡང་མི་འདུག་ཨ་ནི་བྲེལ་བ་ཡོད་མཁན་ཚོ་ཕེབས་ན་འགྲིག་གི་རེད་བ། ད་དེ་བྱེད་དུས་ག་རེ་ཟེར་དགོས་རེད་ཟེར་ན། སྟོང་པ་ཉིད་ཟེར་དུས། སྟོང་པ་ཟེར་ཡས་དེ། སྟོང་པ་ཉིད་ཟེར་དུས། Voidness། ཨིན་ཇི་ནང་ལ་ཡིན་ན་voidness ཟེར་གྱི་ཡོད་བ། Emptiness, voidness, these are all abstract ག་རེ། noun རེད་བ། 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 We are talking about the quality. རེད་བ། བྱེད་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་གི་དངོས་པོ། ད་སེམས་ཅན་ཡིན་ན་རེད། ཁང་པ་ཡིན་ན། ག་འདྲས་ཅིག་བལྟས་པ་ཡིན་ན། ཁོ་གི་གནས་སྟངས་ག་རེ་རེད་ཤག་ཟེར་ན། ཁོ་རང་ངོས་ནས་སུ་གང་ལ་མ་བརྟེན་པ་བྱས་ནས་ཁོ་རང་ངོས་ནས་ཆ་ཚང་ཡོད་བསྡད་མཁན་ཅིག་གཅིག་ཀ་ཡོད་མ་རེད། དེ་སྟོང་པ་རེད་ཟེར་འདི་ཟེར་དགོས་རེད། Empty means empty of independent existence. བདེན་པར་གྲུབ་པའི་སྟོང་པ་ཟེར་དུས་ད་ལྟ་སྟོང་པ་དེ་ཅང་མེད་པའི་སྟོང་པ་དེ་མ་ཡིན་པ་བྱས། བདེན་པར་གྲུབ་པའི་སྟོང་པ། རེད་བ། དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ང་རང་ཚོ་གི་བློ་ཕལ་པ། བློ་ལྷན་སྐྱེས་ཟེར་བ་རེད། བློ་ཕལ་པ། མི་དཀྱུས་མའི་གི་བསམ་བློ་བཏང་སྟངས་དེ་ལ། ཕར་ཕྱོགས་ངོས་ནས་ཁོ་རང་ངོས་ནས་100%ཐམ་པ་ཡོད་མ་རེད་དེ། ཡིན་ན་ང་ཚོའི་ངོས་ནས་འདུག་བསམ་གྱི་ཡོད་རེད། རེད་བ། ག་རེ་ཟེར་ན་སོ་སོ་རྣ་བ་འགྲོ་ས་ཅིག་ཐུག་སོང་ན། ད་དེ་ལ་ཡག་པོ་ཆགས་བསྡད་ཡོད་ཀྱི་རེད་བ། ཡིན་ན་ད་སོ་སོ་རྣ་བ་འགྲོ་ས་དེ་ལ་100%ཐམ་པ་ཡག་པོ་རེད་བསམ་གྱི་ཡོད་རེད། 100%ཐམ་པ་ཡག་པོ་རེད་པས་ཟེར་ན་མ་རེད། སྐྱོན་ཡོད་རེད་ཁོ་ལ། ད་སོ་སོ་རྣ་བ་མ་འགྲོ་ས་ཅིག་དགྲ་འདྲ་བོ་ཅིག་མཐོང་བ་ཡིན་ན། ཞི་ཅིན་ཕིང་འདྲ་བོ་ཅིག་མཐོང་བ་ཡིན་ན། 100%ཐམ་པ་སྡུག་ཅག་རེད་ཟེར་གྱི་རེད། ད་སྡུག་ཅག་དེ་ཡོད་རེད་མང་པོ། ཡིན་ན་100%ཐམ་པ་སྡུག་ཅག་རེད་ལབ་ཡོད་མ་རེད། ཁོ་ལ་ཡོན་ཏན་དེ་འདྲ་དེ་ཡོད་རེད་བ་ཁོ་ལ། འོ་བྱེད་དུས་ང་ཚོ་གི་དེ་ཡག་ག་དང་སྡུག་ག་དང་འདྲ་མི་འདྲ་ག་རེ་ཡིན་ན་ཡང་རྒྱུ་དང་རྐྱེན་མང་པོ་ཅིག་ལ་ཚོགས་ནས་ཆགས་བཞག་ཆོག་ཅིག་མ་གཏོགས་ཁོ་རང་གཅིག་པུར་སུ་གང་ལ་མ་ལྟོས་ནས་ཁོ་རང་ནས་ཆགས་བཞག་ཆོག་ཅིག་ག་ཡོད་མ་རེད་ཟེར་གྱི་རེད་ད། ད་འདི་བསམ་བློ་བཏང་ཡོང་དུས་སོ་སོ་དགའ་ས་ཅིག་ཡིན་ན་ཡང་དགའ་ས་འདི་ལ་ཁོ་ཡག་པོ་ཆགས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཡག་པོ་རེད་སོང་། ཡིན་ན་ཡང་100%ཐམ་པ་ཡག་པོ་ཡིན་པ་དེ་འདྲས་མ་བལྟས་ན་ཕན་ཐོགས་ག་རེ་ཡོད་ཟེར་ན། 100%ཐམ་པ་ཡག་པོ་ཡིན་པ་བལྟས་ན་ཆགས་པ་སྐྱེ་ཡོང་གི་རེད། ཆགས་པ། You get obsessed with that object. ད་འདི་ང་དགོས་འདུག་ཡིན་གཅིག་མིན་གཅིག་མི་གཅིག་ཡིན་ན་འདྲ། མོ་ཊ་གཅིག་ཡིན་ན་འདྲ། ད་འདི་ད་100%ཐམ་པ་ཡག་པོ་འདུག་དཔེར་ན་མོ་ཊ་འདྲ་བྱས་ན། Oh my God, look at the model, look at the color. ད་འདི་ད་ཨེག་ཛི་ཇེ་རེཊ་ཅིག་རེད། ཞེ་པོ་ཡག་པོ་འདུག་ད་འདི་ད་ང་དགོས་འདུག This is the thing that I want. ད་འདི་མེད་ན་ང་བསྡད་ཐབས་ཁོ་རང་མི་འདུག་ང་དགོས་འདུག་ཟེར་དུས། You get obsessed with it, you get stuck with it, you develop, you know, attachment. ད་འདི་སྐྱོན་ག་རེ་ཡོད་ཟེར་ན། ཨ་ནི་ག་ལེ་ག་ལེ་ཁོ་100%ཐམ་པ་ཡག་པོ་མེད་པ་འདི་ཧ་གོ་ཡོང་གི་རེད་བ་ཡང་། རེད་བ། ཧ་གོ་ཡོང་དུས་ནི་གཞི་ནས་ཧང་སང་ནས། ཁ་སང་ངས་100%ཐམ་པ་ཡག་པོ་རེད་ཟེར་རེད་མི་འདུག་ཨ། ང་ཧ་ལོག་ཤག་ལ། ཨ་ནི་པེ་ཤ་སྤྲད་ས་རེད་ཚང་མ། མོ་ཊ་ཉོས་ས་རེད་རེད་བ། ཆང་ས་བརྒྱབ་ས་རེད། ཚང་མ་བྱས་ས་རེད། ད་གཞི་ནས་ཧང་སང་འདུག་བ། འོ་དེ་བྱེད་རྒྱུ་ཡོད་མ་རེད། ཁོ་རི་ལི་སི་ཊིག་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འདི་ཧ་གོ་ན་ཨ་ནི་དཀའ་ངལ་ཉུང་ང་ཡོང་གི་རེད། ང་ཚོ་དཀའ་ངལ་མང་ཆེ་དངོས་ཡོད་གནས་ཚུལ་འདི་ཧ་མ་གོ་བྱས་ཀྱིན་ ཡོང་གི་རེད། བྱེད་དུས་སྟོང་པ་ཟེར་དེ་བདེན་པར་གྲུབ་པའི་སྟོང་པ་དེ་ཟེར་དགོས་མ་གཏོགས་ཀྱི་ཅང་མེད་པའི་སྟོང་པ་དེ་ཟེར་དགོས་མ་རེད། རེད་བ། བྱས་ཙང་ད་དེ་སྐད་ཆ་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་ཟེར་ན། མི་རེད། ཁང་པ་རེད། ག་རེ་ཡིན་ན་འདུག་ག་ཡོད་འདུག་ག་ད་ཡོད་ན་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ཡང་ན་སུ་གང་ལ་མ་བརྟེན་ནས་ཡོད་དགོས་རེད། ཡང་མེད་ན་རྒྱུ་དང་རྐྱེན་དེ་འདྲ་ལ་བརྟེན་ནས་ཡོད་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ད། There is no third possibility. ད་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་ཧ་གོ་འདུག་ཨ་ལས་ད་བརྟེན་དགོས་འདུག་ཨ། ཡང་མིན་ན་རྒྱུ་ལ་བརྟེན་དགོས་འདུག་ཡང་མིན་ན་རྐྱེན་ལ་བརྟེན་དགོས་འདུག་ཡང་མིན་ན་ཁོ་ལ་མིང་ཅིག་བཏགས་པ་ལ་བརྟེན་དགོས་འདུག་ཟེར་ལབ་ཡོང་དུས་ཨ་ནི་ཁོ་བརྟེན་པ་ཅིག་མ་གཏོགས་ཀྱི་མ་བརྟེན་པའི་མེད་པ་འདི་ཧ་གོ་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། སེམས་ལ་འགྱུར་བ་བཏང་ཡས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ཕན་ཐོགས་རེད། འོ་ད་སྙིང་བསྡུས་ཞུས་ན་དེ་འདྲ་རེད། ཡང་མཇུག་མ་ང་ཚོའི་གོ་སྐབས་ཡོད་རེད། ད་དེ་འདྲས་ཅིག་མིན་འགྲོ། ལགས་རེད་ལགས། ཐུགས་རྗེ་ཆེ།